ཟེར་དེ་ཡིན་པ་རེད། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ཡིན་ན་ཆོས་གང་གསུངས་པ་ག་རེ་བཀའ་སྩལ་པ་ཡིན་ན་རྟེན་འབྲེལ་ཟབ་མོ། རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་དང་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་ཟབ་མོ་སྟོང་པ་ཉིད་ལ་ཨ་ནི་བརྩམས་བྱས་ནས་བཤད་བཞག་མཁན་ཅིག་མ་གཏོགས་ཡོད་མ་རེད་ཟེར། དེ་ཁ་སང་སྤྱོད་འཇུག་ནས་ལུང་དྲངས་པ་དེ་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་དེ་ཚོ་དེ་གཉིས་གཅིག་པ་གཅིག་རྐྱང་རེད། དངོས་སུ་ཁོ་རང་རང་རྟེན་འབྱུང་ཡིན་ད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ད་ཟེར་ནས་གསུང་གི་ཡོད་མ་རེད། ཆོས་ཐོག་མར་བསྟན་པ་དགེ་སློང་དག་ཤ་ཐབ་སྡོང་བུ་བསྐོར་བ་ལ་བསླབ་པར་བྱའོ་ཟེར་ཐོག་མ་དེ་བཤད་པ་ནས་བཟུང་སྟེ་རྟེན་ཅིང་འབྲེལ་བར་འབྱུང་བ་ལ་བརྩམས་ནས་བཤད་དགོས་རེད་པ། དཔེར་ན་ཧ་མ་བཀའ་དེ་འདྲ་ཅིག་གནང་གི་འདུག་པ། དཔེར་ན། ཤིང་བཟོ་ཆེན་པོ་ཅིག་གིས་ང་རང་ཚོ་ཁང་པ་རྒྱག་ཐུབ་ཀྱི་ཤིང་བཟོ་དེ་ཨ་ནི་ཤིང་གི་བྱ་བ་བྱེད་དེ་གོ་ལ་ཁོ་རང་གི་བློ་ཡུལ་དུ་ཁང་པ་དེ་ནང་ལ་ཨ་ནི་ཤིང་དེ་ཀ་བ་དེ་ལྟ་བུ་ཞིག་གཏོང་དགོས་རེད། རྡོག་མ་དེ་ལྟ་བུ་ལྕང་དེ་ལྟ་བུ་གཏོང་དགོས་ཀྱི་རེད་ཟེར་ན་ཚང་མ་ཐམས་ཅད་ཆོས་ལུགས་ནས་བཟོ་དགོས་རེད། ཡིན་ནའི་དངོས་སུ་ཁོ་རང་རང་དེ་ཀ་བ་རེད་ད་དེ་རྡོག་མ་རེད་ད་ཟེར་ནས་དངོས་སུ་ཡར་བཙུགས་ཁ་ཡོང་གི་མ་རེད། ཆ་ཤས་དེ་ལས་བྱས་ནས་ཕྱི་ལོགས་ལས་ཀ་བྱེད་ཚེ་ཚང་མ་ཐམས་ཅད་ཨ་ནི་རྡོག་མ་དང་ཀ་བ་དང་ཁང་པ་དེ་ལ་ཕན་པའི་ཆེད་དུ། ཐོག་མ་ནས་གྲ་སྒྲིག་བྱེད་དགོས་རེད། གྲ་སྒྲིག་བྱེད་དགོས་རེད། ཡིན་ནའི་ཁོ་རང་ད་ལྟ་གནས་སྐབས་དངོས་སུ་ལས་ཀ་ལས་པས་དེ་ཨ་ནི་ཤིང་ཡར་སྤུངས་བྱས་ནས་ཕྱི་ལོགས་བཞག་བྱས་ནས་དེ་ལ་འབུ་ལེ་རྒྱག་དགོས་ཀྱི་ཨ་འདུག་ཨ་ནི་རྟེན་རྫས་རྒྱག་དགོས་ཀྱི་ཨ་ཡོད། དེ་ལ་ཨེ་ཀོ་འདྲ་མི་ཞིག་སྤེལ་དགོས་ཀྱི་ཨ་ཡོད། ཨ་ནི་ཚད་ཀྱིས་ཚད་ཀྱིས་ཚད་ཀྱིས་བྱས་ནས་བཟོ་དགོས་རེད། རྒྱུ་མ་ཁོ་ཐབས་ཤེས་དེ་ག་རེ་རེད་ཟེར་ན། ཁང་པ་དེ་ལ་ཕན་པ་ཅིག་དང་ཁང་པ་དེ་དངོས་སུ་ཡར་སློང་ཐུབ་ཡོད་ཀྱི་དེ་རྐྱང་རྐྱང་བྱས་བྱས་ནས་བསམ་བློ་བཏང་ནས་ཤིང་བཟོ་བ་དེ་ལས་ཀ་ལས་པ་རེད་པ། དེ་ནང་བཞིན་བྱས་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མ་ནས་ཤ་ཐབ་སྡོང་བུ་བསྐོར་བ་ལ་བསླབ་པར་བྱའོ་ཟེར། དེ་ནས་བཟུང་སྟེ་རྟེན་ཅིང་འབྲེལ་བར་འབྱུང་བ་ལ་བརྩམས་བྱས་ནས་ཆོས་བསྟན་ནས་མཐར་དེ་ནས་ཉེས་པ་ཀུན་གྱི་རྩ་བ་གཏི་མུག་མ་རིག་པ་རྡོག་རྡོག་གཅིག་པ་ཚོས་འོ་དེ་ལས་རྟོགས་པའི་ཆེད་དུ་ཆོས་གསུང་གི་ཤ་སྟག་རེད། མཐར་གཏུགས་ན་འོ་དེ་སུ་ཐོབ་འགྲོ་གི་རེད། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར་ཏེ་དེ་འདྲ་ཅིག་ཡིན་པ་རེད་ད། ག་རེ་ཟེར། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར། ཡན་ལག་འདི་དག་ཐམས་ཅད་ཟེར་ཏེ་སྤྱོད་འཇུག་ལེའུ་དང་པོ་ནས་བཟུང་སྟེ་ལེའུ་བརྒྱད་པའི་བར་དུ་གསུངས་བཞག་གི་ཚང་མ་ཐམས་ཅད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཤེས་རབ་ཀྱི་དོན་དུ་གསུངས་པ་རེད། དེ་ཤེས་རབ་ཟེར་དེ་ག་རེ་རེད་ཟེར་ན་ད་ག་ཟེ་ང་རང་ཚོ་ཤེས་རབ་དེ་ཡོད་རེད་བ། ང་ཚོ་མི་དགོས་སེམས་ཅན་དུད་འགྲོའི་རྒྱུད་ལ་ཤེས་རབ་ཡོང་གི་རེད་བ། ཡོང་གི་རེད་དེ། བདེན་པ་གཉིས། བདེན་པ་གཉིས་ཇི་ལྟ་བ་བཞིན་དུ་བས་འབྱེད་ཐུབ་མཁན་གྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། འོ་དེ་ཡི་དོན་དུ་གསུང་མཁན་རྐྱང་རྐྱང་རེད། དེ་ཉིད་ལ་བརྩམས་ཏེ་འཇུག་ཟེར་དེ་ཡིན་པ་རེད། དེ་ཡང་མྱ་ངན་འདས་ཕྱིར་ཏེ་ཟེར། ད་རྟེན་འབྲེལ་ཟབ་མོ་ལ་བརྟེན་བྱས་ནས་ཆོས་སྟོན་ཚེ་གང་ག་རྟེན་འབྲེལ་ལ་བརྩམས་ནས་འཇུག་དགོས་པའི་དེ་རྒྱུ་མཚན་ག་རེ་རེད་ཟེར་ན་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་ཆེད་དུ་རེད། མྱ་ངན་ལས་འདས་པ་དེ་ཡང་སྤྱིར་ཨ་ནི་ཆད་པའི་མྱང་འདས། ཆད་པའི་མྱང་འདས་ཐེག་དམན་གྱི་མྱང་འདས་ཙམ་མ་ཡིན་པ། མཐར་བཤད་པ་ཡིན་ན་སྲིད་ཞི་གཉིས་ཀ་ཡི་མཐའ་ལ་མི་གནས་པའི་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་ཆེད་དུ། གཙོ་བོ་གཙོ་བོ་དེ་དེ་ལ་ཞུ་བའི་ཆེད་དུ་ཨ་ནི་གསུངས། དེ་ཡང་མྱ་ངན་འདས་ཕྱིར་ཏེ། ཞི་འགྱུར་མི་མཛད་ཆོས་ལ་མེད་ཟེར། ཞི་འགྱུར་ཟེར་དེ་ད་འཁོར་བའི་སྡུག་བསྔལ་ཉེ་བར་ཞི་བའི། འཁོར་བའི་སྡུག་བསྔལ་ནི་ཉེ་བར་ཞི་བའི་ཆེད་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཆོས་བཤད་པ་ཤ་སྟག་རེད། དེ་རྐྱང་རྐྱང་རེད་མ་གཏོགས། གདུལ་བྱ་དེ་མི་མཐུན་ག་རེ་ཟེར་དགོས་ན་ཉོན་མོངས་པ་དང་ཤེས་བྱ་ཡི་སྒྲིབ་པ་ལ་སོགས་པ་དེ་ཚོ་ལས་ཉེ་བར་ཞི་བའི་ཆེད་དུ་མི་གསུངས་པ་ཅུང་ཟད་ཀྱང་ཡོད་མ་རེད། ཞི་འགྱུར་མི་མཛད་ཆོས་ལ་མེད་ཟེར། དེ་ལྟ་བུ་ནི་གདུལ་བྱ་ཡི་དོན་ལ་མ་གསུངས་པ་དང་གདུལ་བྱ་ཉོན་མོངས་སྤོང་བའི་ཆེད་དུ་མ་ཡིན་པ། ག་རེ་ཟེར་དགོས་ཡིན་ན་གདུལ་བྱ་ཉེ་བར་ཞི་བའི་ཆེད་དུ་མ་ཡིན་པ། གདུལ་བྱ་ལ་ཕན་པའི་ཆེད་དུ་མ་ཡིན་པ། དེ་ནས་དེ་ལྟ་བུ་ཆོས་ཁྱོད་རང་གིས་གསུང་གི་མ་རེད་བ་ཟེར། ཀྱེ་མའོ་ཁྱོད་ཀྱི་བསྟན་པ་ནི། གང་གི་རྣ་བར་ལམ་སོང་བ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཡིན་ན་ནི་གང་གི་རྣ་བ་ལ་ཐོན་པ་ཡིན་ནའི། སུའི་རྣ་བ་ལ་ཐོན་པ་ཡིན་ནའི་ཕན་པ་རྐྱང་རྐྱང་ཅིག་མ་གཏོགས་ཡོང་གི་མ་རེད་ཟེར། གང་གི་རྣ་བར་ལམ་སོང་བ། དེ་དག་ཐམས་ཅད་ཞི་གྱུར་ཅིག། ཁྱོད་བསྟན་མཛད་པ་སུས་མི་བཀུར་ཟེར། དེ་དག་ཐམས་ཅད་ཞི་གྱུར་ཅིག་ཟེར་ཏེ་གོང་དུ་བཤད་པའི་འཁོར་བ་གི་སྐྱོན་དང་། ཉོན་མོངས་པ་ལ་སོགས་པ་ཚང་མ་ཐམས་ཅད་ནི་ཞི་བའི་ཞི་འགྲོ་ཡས་ཀྱི་རྒྱུ་ཤ་སྟག་ལ་འགྲོ་གི་རེད་ཟེར། དེ་ཡིན་ཙང་ཁྱེད་རང་གི་བསྟན་པ་ལ་ཡིན་ན་ངེས་པར་དུ་ཡང་གུས་པ་ཡོད་པ་ཅིག་དང་དད་པ་བྱེད་ཀྱི་ཡིན་ན་བྱེད་འོས་པ་ཅིག་རེད་ཟེར། དཔེར་ན་ང་རང་ཚོ་དེ་ཡོད་རེད་བ། སྟོན་པ་150་པ་ལས་དེ་ནི་ལམ་རིམ་ཆེན་པོ་ནས་མང་པོ་ཅིག་དྲངས་འདུག་བ། བཅོམ་ལྡན་འདས་ཀྱིས་གསུངས་ཏེ་ཐོག་མ་ཉིད་པ་དེ་ཡི་ཚེ་ན་ཨ་ནི་ཡིད་འཁྲུགས་པ་ཡོད་རེད་ཟེར། དེ་ནས་ནམ་ཞིག་ཉིད་པ་དེ་ཡི་ཚེ་ན་དེ་ནི་ཨ་ནི་ཐེ་ཚོམ་གྱི་སྒྲོ་འདོགས་ལ་སོགས་པ་དེ་ཚོ་ཆོད་འགྲོ་གི་རེད་ཟེར། དེ་ནས་ཡང་ཇེ་ཉེ་ཇེ་ཉེ་དུ་འགྲོ་ནས་ཡར་ཡར་འགྲོ་དུས་ཁོ་ལ་ཨ་ནི་བདག་མེད་མངོན་སུམ་བདག་མེད་རྟོགས་པ་ལ་སོགས་པ་དེ་འདྲ་ཡོང་གི་རེད་ཟེར། ཟླ་བ་ལ་བདུད་རྩི་འཛག་པ་ནང་བཞིན་བྱས་ནས་ཟླ་བ་ལ་བདུད་རྩི་འཛག་པ་ཡིན་ན་གསེར་བའི་ནང་ནས་གསེར་རེ་གསེར་རེ་འགྲོ་གི་རེད་བ། སངས་རྒྱས་བཅོམ་ལྡན་འདས་གསུངས་ཏེ་ཟླ་བ་ལ་བདུད་རྩི་འཛག་པ་དང་གཅིག་པ་རེད། རང་གི་རྒྱུད་ལ་སེམས་མ་བདེ་བའི་ཚ་གྲང་གི་སྡུག་བསྔལ་གདུང་བསྡད་མཁན། དེ་ནས་སྡུག་བསྔལ་གྱི་ཚ་གདུང་ཉེ་བར་ཞི་ཐུབ་མཁན་གྱི་ནི་བདུད་རྩི་དང་གཅིག་པ་རེད། དེ་ནས་མ་རིག་པའི་གི་དེ་འཇོམས་པར་བྱེད་པ་ལ་དེ་ནི་ཉི་མའི་འོད་ཟེར་དང་གཅིག་པ་རེད་ཟེར་གསུངས་ཡོད་རེད་བ། འདོད་ཆགས་ཀྱི་ནི་རྡུལ་ར་ཞི་བར་བྱེད་པ་ལ་ཆར་སྤྲིན་དང་གཅིག་པ་རེད། ཞེ་སྡང་གི་དོགས་འདྲི་སེལ་བར་བྱེད་པ་ལ་ནམ་མཁའ་ལྡིང་དང་གཅིག་པ་ཡིན་ཟེར་ནས། སྟོན་པ་150་པ་ལས་པའི་མང་པོ་ཞིག་གསུངས་འདུག་བ། དེ་ཡིན་ཙང་གདུལ་བྱ་རབ་དང་། དེ་ནས་འབྲིང་དང་ཐ་མ་ཚང་མ་ཐམས་ཅད་ལ་རང་རང་གི་དབང་པོ་དང་མཚུངས་པ་བྱས་ནས་རེ་རེ་ཕན་པ་རྐྱང་རྐྱང་རེད། དེ་ནས་གདུལ་བྱ་རབ་ལ་ཡིན་ན་ནི་དགའ་བ་སྐྱེ་ཐུབ་པ་ཟེར། དེ་ནས་གདུལ་བྱ་འབྲིང་ལ་ཡིན་ན་སྔར་མ་རྟོགས་པ་དང་གསར་པ་རྟོགས་བྱས་ནས་བློ་གོང་ནས་གོང་འཕེལ་དུ་འགྲོ་ཐུབ་ཡོད། གདུལ་བྱ་ཐ་མ་གཅིག་ཡིན་ན་ཡང་ནི་མི་ཤེས་པའི་མུན་པ་དེ་རེ་རེ་ངེས་པར་དུ་འཇོམས་ཐུབ་ཀྱི་རེད་ཟེར་ནས་སྟོན་པ་150་པ་ལས་དེ་གསུངས་འདུག་བ། བྱས་ཙང་། ཁྱོད་ཀྱིས་གསུངས་ཟེར་དེ་དེ་རེད། ཀྱེ་མའོ་ཁྱོད་ཀྱི་བསྟན་པ་ནི། གང་གི་རྣ་བའི་ལམ་སོང་བ་ཟེར། གང་གི་རྣ་བ་ལམ་དུ་སོང་བ་ཡིན་ནའི་གང་ག་བས་ཕན་པ་ཤ་སྟག་རེད། ང་ཚོ་ད་ལྟ་གསང་ཡུམ་ཡན་ལག་དྲུག་ཅུ་ནང་ལ་ཡང་ཡོད་རེད་བ། ཡིད་དུ་འཐད་པ་དང་གདུལ་བྱ་གི་ནི་སྙིང་པོ་ལས་གོ་བ་དང་། འོ་དེ་ཚོ་གསང་ཡུམ་ཡན་ལག་དྲུག་ཅུ་ནང་ཡོད་རེད་བ། དེ་དག་ཐམས་ཅད་ཞི་གྱུར་ཅིག་ཟེར་ཏེ། འཁོར་བ་གི་སྐྱོན་ཐམས་ཅད་ཞི་གི་རེད། ཉོན་མོངས་པ་ཚང་མ་ཐམས་ཅད་དེ་ཞི་ཐུབ་ཀྱི་རེད་ཟེར། ཁྱོད་བསྟན་འཛིན་པ་སུས་མི་བཀུར་ཟེར། དེ་ཡིན་ཙང་ཁྱོད་ཀྱི་བསྟན་པ་འཛིན་པ་དེ་ཡིན་ན་ནི་མི་བཀུར་བ་སུ་ཡོང་གི་རེད། ཚང་མ་ཐམས་ཅད་བཀུར་གྱི་རེད་ཟེར། དེ་བཀུར་དགོས་པའི་རྒྱུ་མཚན་དེ་ཡིན་ན་དེ་ཡིན་པ་རེད། ཕན་དགུ་མཐའ་དག་འཇོམས་པ་དང་། ལྟ་བ་འགལ་འདུ་སྟོན་པ་དང་། སྐྱེ་དགུ་དོན་གཉིས་བསྟན་བྱེད་པ། ལུགས་འདིས་འཁོར་བར་སྤྲོ་བ་འཕེལ་ཟེར། ཕན་དགུ་མཐའ་དག་ཕས་ཀྱི་རྒོལ་བ་ཚང་མ་ཐམས་ཅད་ནི་འཇོམས་ཐུབ་ཀྱི་རེད་ཟེར། ཕས་ཀྱི་རྒོལ་བ་ཟེར་ཡིན་དེ་ད་སངས་རྒྱས་བཅོམ་ལྡན་འདས་ལ་འགྲན་ཟླ་བྱེད་བསྡད་མཁན་གྱི་ཕས་ཀྱི་རྒོལ་བ་ཚང་མ་ཐམས་ཅད་དེ་ནི་བཅོམ་ལྡན་འདས་གསུང་དེ་ལ་བརྟེན་ནས་ནི་འཇོམས་ཐུབ་ཀྱི་རེད། ངེས་པར་དུ་འཇོམས་ཐུབ་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ལ་ནི་གསུང་དེ་ཁྱེད་རང་གིས་དེ་གསུངས་ཤག་དེ་འགྲིག་མི་འདུག་ཟེར་ནས། ཆོས་ཐོས་ཀྱི་ཀླན་ཀ་བྱས་བྱས་ནས་གླགས་རྙེད་མཁན་སུ་གང་བྱུང་ཡོད་མ་རེད་བ། སུ་གང་བྱུང་མ་མྱོང་འདྲ་ཅིག་རེད་བ། ཨེ་ས་ཕན་དགུ་མཐའ་དག་འཇོམས་པ་ཟེར་ཡིན་དེ་ཕྱི་རོལ་པ་ཧ་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དེ་སྐོར་ལ་ནི་མུ་སྟེགས་སྟོན་པ་རྫོང་བྱེད་ལ་སོགས་པ་མུ་སྟེགས་སྟོན་པ་དྲུག་ཟེར་མཁན་དེ་ཚོ་གིས་འགྲན་ཟླ་བྱས་ཡོད་རེད་བ། དེ་ཚོ་ཡོད་ནི། ཆོས་ཀྱི་སྒོ་ནས་འགྲན་ཟླ་བྱེད་མ་ཐུབ་ཡོད། ད་ལྟ་རྫུ་འཕྲུལ་སྒོ་ནས་འགྲན་ཟླ་བྱེད་ཀྱི་ཡིན་ཟེར་ནས་རྫུ་འཕྲུལ་བསྟན་རེས་མང་པོ་ཅིག་བར་དུ་བྱས་པ་རེད་དེ། རྫུ་འཕྲུལ་སྒོ་ནས་ཁོ་ཚོ་ཕམ་པ་རེད། དེ་ནས་ཆོས་གསུངས་པ་དེ་ལ་ཁོ་རང་ཚོ་ཕམ་པ་རེད། ཚང་མ་ཐམས་ཅད་ཕམ་པ་རེད། ད་ག་ནང་བཞིན་བྱས་ནས་རྒྱལ་པོ་མ་སྐྱེས་དགྲ། རྒྱལ་པོ་མ་སྐྱེས་དགྲ་གིས་སངས་རྒྱས་བཅོམ་ལྡན་འདས་ལ་འགྲན་ཟླ་བྱས་པ་དང་སངས་རྒྱས་བཅོམ་ལྡན་འདས་མེད་པ་བཟོས་ནས་ཁོ་རང་གི་ཡབ་རྒྱལ་པོ་གཟུགས་ཅན་སྙིང་པོ་དེ་བསད། གཟུགས་ཅན་སྙིང་པོ་བསད་བྱས་ནས་ཁོ་རང་རྒྱལ་པོ་བྱས། ཨ་ནི་ལྷས་བྱིན་དེ་སྟོན་པ་གི་ཚབ་ལ་བཞག་ཅིག་བྱས་བྱས་ནས་གླང་པོ་ཆེ་ནང་སྤྱོད་གཏོང་བར་དེ་བླ་མ་ཁེལ་བ། དགེ་སློང་ལྷས་བྱིན་གྱིས་བྱ་རྒོད་ཕུང་པོ་རི་ལ་སྒྱོགས་མདའ་ཕོག་བྱས་ནས། སྒྱོགས་མདའ་ཕོག་ནས་སངས་རྒྱས་བཅོམ་ལྡན་འདས་ལ་མེ་སྒྱོགས་བརྒྱབ་པ་རེད་དེ་མེ་སྒྱོགས་བླ་མ་ཁེལ་བྱས་ནས། མཐར་ཨ་ནི་ཚུར་ལོག་བྱས་ནས་ཁོ་རང་ལ་ཟུག་པ་དེ་འདྲའི་བྱུང་བ་རེད་བ། རྫུ་འཕྲུལ་གྱི་སྒོ་ནས་གླགས་ཁེལ་དགོས་མ་རེད། ཕན་ཚུན་བཤད་རེས་བྱས་ཏེ་གླགས་ཁེལ་དགོས་མ་རེད། ག་རེ་བྱས་པ་ཡིན་ན་གླགས་མ་ཁེལ་བ་ཡིན་ཙང་ཨ་ནི་ཕྱི་རོལ་པ་མུ་སྟེགས་སྟོན་པ་དྲུག་ལ་སོགས་པ་ཚོ་ད་ང་ཚོ་འགྲན་བསྡུར་བྱས་ནས་མ་གཏོགས་ཡོང་བ་མི་འདུག་ཟེར་ནས་འགྲན་བསྡུར་བྱས་པ་རེད་དེ། རྒྱལ་པོ་ཡུལ་ཁམས་15་ཡི་བར་དུ་འགྲོ་དུས་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་བསྟན་དུས་སྐབས་ལ་དེ་ཚོ་རྫུ་འཕྲུལ་བསྟན་ཡ་མེད་པ་བྱས། ཨ་ནི་ཁ་གྲག་ཤོག་ཟེར་ཏེ་ཁ་གྲག་ཡ་མེད་པ་བྱས། ཁ་ཐོག་མ་ཐམས་ཅད་སྦྲིད་བྱས་ནས་ཁ་གྲག་མ་ཐུབ་པ་དེ་འདྲ་ཆགས། ཨ་ནི། ཆོ་འཕྲུལ་ཟླ་བ་ཚེས་པ་8་ཉིན་ཀ་དེ་མུ་སྟེགས་པའི་སྟོན་པ་ཚང་མ་ཐམས་ཅད་ནི་རང་རང་སོ་སོ་གི་ཕར་བྲོས་དགོས་ཡ་བྲོས། ཨ་ནི་ཤི་ནས་དམྱལ་བ་ནང་འགྲོ་དགོས་ཡ་དམྱལ་བ་ནང་འགྲོ། ག་བ་ག་ས་ཏོ་སེ་འཐོར་ཕྱིན་པ་རེད་བ། ཚེས་པ་8་ཉིན་ཀ་དེ། དེ་ཡིན་ཙང་ཕན་དགུ་མཐའ་དག་འཇོམས་པ་དང་ཟེར། ཕས་ཀྱི་རྒོལ་བ་གང་འདྲ་ཅིག་ཡིན་པ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བའི་ཟབ་མོ་སྟོང་པ་ཉིད་ཀྱི་གཞུང་གསུངས་པ་དེ་ཡིན་ན་ནི་ངེས་པར་དུ་ཡང་འཇོམས་ཐུབ་ཀྱི་རེད། ཕན་དགུ་མཐའ་དག་ཕས་ཀྱི་རྒོལ་བ་ཟེར་མཁན་དེ་དེ་འདྲ་ཅིག་ལ་ཟེར་གྱི་མི་རེད། ད་ཕྱི་རོལ་པ། ལྟ་བ་འགལ་འདུ་སྟོན་པ་དང་ཟེར། སངས་རྒྱས་ཀྱི་གསུང་དེ་ཡིན་ན་དེ་ནི་ལྟ་བ་འགལ་འདུ་ཡོད་མ་རེད་བ། ལྟག་མ་ལ་ཅིག་བཤད། འོག་མ་ལ་ཅིག་བཤད། དེ་གཉིས་གཉིས་རག་མ་ཐུབ་ཟེར་ཡོད་མ་རེད་བ། དཔེར་ན་ང་རང་ཚོ་བྱ་རོག་སོ་ཏོག་གི་བསྟན་བཅོས་ཟེར་ན་མི་ཚོ་སེའུ་བཅུ་པའི་བསྟན་བཅོས་ཟེར་ན་མ། དོན་མེད་དོན་ལོང་དོན་དང་དོན་མཐུན་ཚུལ་སྒྲུབ་པ་གང་ཡིན་པ་ཟེར་དེ་ཚོ་དྲངས་ཏེ་ག་རེ་རེད་ཟེར་ན་ལྟ་བ་འགལ་འདུ་ཡོད་རེད་བ། ལྟ་བ་འགལ་འདུ་ཡོད་ཡོད་ས་དཔྱད་གསུམ་གྱིས་དག་པའི་ལམ་ལ་ཆགས་ཡོད་མ་རེད་བ། དཔྱད་གསུམ་གྱིས་དག་པའི་ལམ་ཡིན་ན་རང་ཚིག་སྔ་ཕྱི་འགལ་བ་མེད་པ་ཅིག་དང་། ཁས་བླངས་སྔ་ཕྱི་འགལ་བ་མེད་པ་ཅིག་དེ་འདྲ་ཅིག་དགོས་པ་རེད་དེ། ལྟ་བ་འགལ་འདུ་སྟོན་མཐོང་བ་ཡིན་ས་རང་ཚིག་སྔ་ཕྱི་ལ་འགལ་བ་བྱུང་བ་རེད་བ། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ནས་ཕ་དང་མ་ནི་གསོན་བྱ་ཞིང་ཟེར་གསུངས་ཡོད་རེད་དེ། གསུངས་པ་ནང་བཞིན་བྱས་ནས་སངས་རྒྱས་ཁོ་རང་རང་གིས་ང་དེ་ལ་དགོངས་ནས་དེ་གསུངས་པ་ཡིན་ཟེར་གདུལ་བྱ་ཡི་བློ་ངོ་ལ་བལྟས་ནས་སངས་རྒྱས་ཁོ་རང་གིས་སྐྱོན་དེ་སེལ་ཐུབ་ཀྱི་རེད་པ། དཔེར་ན་ག་རེ་རེད་ཟེར་ན་ཕ་དང་མ་གསོན་བྱ་ཡིན་ཟེར་ནས་མི་ལ་བལྟས་ནས་འགྲིག་གི་མ་རེད། གང་ཟག་ཁོ་རང་ལ་ཕ་དང་མ་ཡིན་པ་དེ་ངེས་པར་དུ་གོ་དགོས་ཀྱི་རེད། མ་གོ་ན་ཨ་ནི་ཁོ་ལ་ཕན་གྱི་མེད་པ་རེད། དེ་ཡིན་ཙང་ང་ཁོ་ཡི་ཆེད་དུ་དེ་འདྲ་གསུངས་པ་རེད་ཟེར་ན་སངས་རྒྱས་ཀྱིས་དགོངས་བཞེས་བཞག་ཐུབ་ཀྱི་རེད་པ། དེ་ཡིན་ཙང་ལྟ་བ་འགལ་འདུ་སྟོན་པ་དང་ཟེར། ཚིག་ཁོ་རང་རང་ལ་འགའ་ཞིག་ལ་དེ་ནས་ཕ་མ་བསད་ན་ཉེས་པ་ཡོད་ཟེར། འགའ་ཞིག་ལ་ཕ་མ་བསད་ན་ཉེས་པ་མེད་ཟེར་ཏོག་ཙམ་གསུངས་པ་རེད་དེ། ཡིན་ནའི་གསུངས་པ་དེ་ང་ཡི་དེ་ལས་གདུལ་བྱ་དེ་ལ་དགོངས་བྱས་ནས་ཚིག་གསལ་ལས་དེ་འདྲ་ཅིག་མ་གསུངས་ན་ཨ་ནི་ཁོ་ལ་ཕན་གྱི་མི་འདུག་ཁོ་ལ་ཕན་གྱི་མེད་པ་ཡིན་ཙང་ང་དེ་འདྲ་གསུངས་པ་ཟེར་ན་དགོངས་བཞེས་ཁོ་རང་གིས་བཞག་དགོས་བྱུང་བ་རེད་པ། ང་རང་ཚོ་ད་ལྟ་གསང་སྔགས་དེ་ཚོ་ལ་དེ་ལས་ཉེན་ཁ་ཆེ་སྟེ་སེམས་ཅན་ཐམས་ཅད་བསད་ན་ནི་མི་བསྐྱོད་སངས་རྒྱས་ཞིང་དུ་སྐྱེ་གསུངས་ཡོད་རེད་པ། སེམས་ཅན་ཐམས་ཅད་གང་ག་བསད་ཐུབ་པ་ཡིན་ན་མི་བསྐྱོད་པའི་སངས་རྒྱས་ཀྱི་ཞིང་དུ་སྐྱེ་གི་རེད། སེམས་ཅན་ཐམས་ཅད་བསད་ཀྱི་ཕར་ནི་སེམས་ཅན་འབུ་སྲིན་གཅིག་ཡན་ཆད་ལ་སྲོག་གཅོད་མི་ཆོག་པ་དེ་གསུངས་ཡོད་རེད་པ། གསུངས་ཡོད་རེད། སངས་རྒྱས་ཀྱིས་ནི་སེམས་ཅན་ཐམས་ཅད་བསད་དགོས་ཟེར་གསུངས་ཡོད་རེད། དེ་ཚང་མ་ཐམས་ཅད་དགའ་འདུན་མེད་པ་དེ་སངས་རྒྱས་རང་གིས། སངས་རྒྱས་རང་གིས་ནི་དགའ་བ་མེད་པ་དེ་གསུངས་གཏོང་དགོས་རེད། ང་དེ་གསུངས་པ་དེ་དེ་འདྲ་ཅིག་ལ་གསུངས་ཀྱིས་ནི་གསུངས་པ་རེད། དེ་གསུངས་པ་དེ་དེ་འདྲ་ཅིག་ལ་དགོངས་ནས་གསུངས་པ་རེད་ཟེར་ན་སངས་རྒྱས་ཁོ་རང་རང་གིས་གསུངས་པ་རེད་བ། ང་ཚོ་གསང་བ་འདུས་པའི་རྩ་རྒྱུད་དེ་ཚོ་ནི་སེམས་ཅན་ཐམས་ཅད་བསད་ན་ནི་མི་འགྱོད་སངས་རྒྱས་ཞིང་དུ་སྐྱེ་ཟེར་དེ་འདྲ་བརྟག་དཔྱད་ཁྱོན་ནས་མ་བྱས་ཀྱི་ནི་ཏོག་ཙམ་བསམ་བློ་ཅིག་གཏོང་པ་ཡིན་ན་ཉེན་ཁ་ཆེན་པོ་ཞེ་དྲག་ཆགས་པ་རེད་བ། སྲོག་ཆགས་གང་པོ་ཚང་མ་ཐམས་ཅད་ཕར་བསད་བཞག་གི་ཡིན་ན་སངས་རྒྱས་ཀྱི་ཞིང་ཁམས་ནང་སྐྱེ་གི་མེད་འགྲོ་སོང་སོ་རམ་བྱས་པ་ཡིན་ན་དེ་དཔེ་བསགས་ཀྱི་རེད་བ། ཡིན་ན་ཡང་སངས་རྒྱས་དེ་གསུང་ཡ་དེ་འགོག་པ་དང་། དེ་ལ་དེ་ནས་མཐའ་དྲུག་ཚུལ་བཞི་ལ་སོགས་པ་དེ་ཚོ་ཡི་སྒོ་ནས་ནི། རྒྱུ་མཚན་མང་པོ་ཞིག་བཤད་རྒྱུ་ཡིན་པ་ཡིན་པ་རེད་བ། ད་ཕན་དགོངས་མཐའ་དག་འཇུག་པ་དང་། ལྟ་བ་འགལ་འདུ་སྟོན་པ་དང་ཟེར། སྐྱེ་དགུའི་དོན་གཉིས་སྟེར་བྱེད་པ་ཟེར། སྐྱེ་དགུ་གི་དོན་གཉིས་པོ་དེ། གནས་སྐབས་ཀྱི་དོན་དང་མཐར་ཐུག་གི་དོན་གཉིས་པོ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གཅིག་གསུངས་པ་ལ་བརྟེན་ནས་གནས་སྐབས་ཀྱི་དོན་ལ་ཕན་གྱི་རེད། མཐར་ཐུག་གི་དོན་ཡང་ཕན་གྱི་རེད། གནས་སྐབས་ལྷ་མིའི་གོ་འཕང་ཐོབ་ཐུབ་ཀྱི་རེད། ངན་སོང་གི་སྡུག་བསྔལ་ལས་གྲོལ་ཐུབ་ཀྱི་རེད། མཐར་ཐུག་གི་དོན་བྱེད་ཀྱི་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡས་ཀྱི་ལམ་ལ་ཡང་བཀྲི་ཐུབ་ཀྱི་རེད། སྐྱེ་དགུའི་དོན་གཉིས་སྟེར་བྱེད་པ་ཟེར་དེ་ཡིན་པ་རེད། སྐྱེ་དགུ་ཟེར་དེ་ད་སེམས་ཅན་ཐམས་ཅད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད། དེ་ལྟ་བུ་དེ་ནི་དོན་གཉིས་པོ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀྲི་ཐུབ་ཀྱི་རེད་ཟེར། ལམ་འདིས་ཁོ་བོ་སྤྲོ་བ་འཕེལ་ཟེར། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པའི་ལམ་དེ་ལ་ཁོ་བོ་སྤྲོ་བ་ཞེ་དྲག་འཕེལ་གྱི་འདུག་ཟེར། སྤྲོ་བ་འཕེལ་ཚུལ་དེ་ལ་སྤྲོ་བ་འཕེལ་ཚུལ་བཞི་ཡོད་རེད། བཞི་ཡི་ནང་ནས་ད་ལྟ་དེ་གཅིག་རེད། ཕན་དགོངས་མཐའ་དག་འཇུག་པ་དང་། ལྟ་བ་འགལ་འདུ་སྟོན་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པ། ལམ་འདིས་ཁོ་བོ་སྤྲོ་བ་འཕེལ་ཟེར་ཏེ། ཕས་ཀྱི་རྒོལ་བ་ཚང་མ་ཐམས་ཅད་ནི་སླར་མི་རྙེད་པར་བཟོས་པ་དང་། དེ་ནས་རང་ཚེ་སྔ་ཕྱི་ལ་སོགས་པ་འགལ་བ་མེད་པ། ལྟ་བ་འགལ་འདུ་སྣ་ཁ་གཅིག་སྟོན་རྒྱུ་མེད་པ། གསུང་ཚིག་ཚང་མ་ཐམས་ཅད་སྐྱེ་དགུ་གི་དོན་གཉིས་ངེས་པར་དོན་སྟེར་ཐུབ་མཁན། རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ལ་ནི་གསུང་དེ་ལ་ཡིད་ཆེས་སྐྱེས་པ་ཙང་རང་གི་བློ་ལ་སྤྲོ་བ་ཡང་ཞེ་དྲག་འཕེལ་གྱི་འདུག་ཟེར། དེ་སྤྲོ་བ་འཕེལ་ཡ་དེ་གཅིག་ཡིན་པ་རེད་ད། དེ་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལ་སྐུ་དང་ཞིང་དུ་སོགས། སྡུག་པའི་གཉེན་དང་ལོངས་སྤྱོད་ཚོགས། གྲངས་མེད་བསྐལ་པར་ཡང་ཡང་བཏང་ཟེར། ད་སངས་རྒྱས་བཅོམ་ལྡན་འདས་རྟེན་ཅིང་འབྲེལ་བར་འབྱུང་བའི་ཟབ་མོ་སྟོང་པ་ཉིད། རྟེན་འབྲེལ་ཟབ་མོ་གི་དོན་དེ་ལ་དགོངས་བྱས་ནས། སྔར་གྱི་གནས་སྐབས་སུ། སྔར་འཁོར་བར་འཁོར་བའི་གནས་སྐབས་སུ་ལ་ལ་ལ་རང་གི་སྐུ་ལུས་ཀྱི་ཤ་ནས་བཅད་ནས་དེ་འདྲའི་སྦྱིན་པ་མང་པོ་ཅིག་གཏོང་ཡོད་རེད། དེ་ཡང་སྐུ་ལུས་ཀྱི་ཤ་བཅད་ནས་སྦྱིན་པ་གཏོང་དགོས་ཡོད། དེ་ཡང་མཐར་ཐུག་ནས་བཤད་པ་ཡིན་ན་རྟེན་ཅིང་འབྲེལ་བར་འབྱུང་བའི་ཟབ་མོ་སྟོང་པ་ཉིད་དེ་ཉིད་ཀྱི་དོན་དུ་གཏོང་བ་རེད། ཡན་ལག་འདི་དག་ཐམས་ཅད་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར། དེ་ཚོ་གཅིག་པ་གཅིག་རྐྱང་རེད། ཡན་ལག་འདི་དག་ཐམས་ཅད་ཡིན་ན་ནི་སྦྱིན་པ་གཏོང་བ་དེ་ཚུད་ཡོད་རེད་བ། སྦྱིན་པ་གཏོང་བ་ཚུད་ཡོད་ཙང་སངས་རྒྱས་བཅོམ་ལྡན་འདས་སྔོན་སློབ་པ་ལམ་གྱི་གནས་སྐབས་སུ་སྦྱིན་པ་གཏོང་ཚད་གང་ག་ཤེས་རབ་ཀྱི་དོན་དུ་སྦྱིན་པ་གཏོང་བ་རྐྱང་རྐྱང་རེད་ཡོད་རེད་བ། ལ་ལ་སྐུ་དང་ཟེར། ཞིང་དུ་སོགས་ཟེར། ལ་ལ་ཡི་སྐབས་སུ་ཡིན་ན་རང་གི་སྲོག་ཡན་ཆད་བློས་གཏོང་དགོས་རེད། སྐུ་བློས་གཏོང་བ་མ་ཟད་སྲོག་ཡན་ཆད་བློས་གཏོང་དགོས་རེད། འགའ་ཞིག་འགའ་ཞིག་ལ་དེ་ནས་རང་གི་ཤིན་ཏུ་སྙིང་དུ་སྡུག་པའི་རང་གི་ཆུང་མ་དང་། རང་གི་ཕ་མ་དང་རང་གི་བུ་ལ་སོགས་པ་དེ་ཚོ་ཡང་ནི་བློས་གཏོང་དགོས་དེ་འདྲ་བྱུང་བ་རེད། དེ་ཚང་མ་ཐམས་ཅད་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བའི་ཟབ་མོ་སྟོང་པ་ཉིད་ཀྱི་དོན་དུ་ཡིན་པ་རྐྱང་རྐྱང་རེད་ཟེར། སྡུག་པའི་གཉེན་དང་ལོངས་སྤྱོད་ཚོགས་ཟེར། ད་ལོངས་སྤྱོད་ཀྱི་ཚོགས་དག་ཁྱོན་ནས་ཤོད་མི་དགོས་པ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་སྔར་སློབ་པ་ལམ་གྱི་གནས་སྐབས་སུ་ཡུལ་གྱི་རྒྱལ་པོ་མང་པོ་ཅིག་སྐྱེ་བ་བཞེས་པ་དེ་ཡིན་ཟེར་ན། ཨ་ནི་རྒྱལ་པོ་གི་བང་མཛོད་སྐེ་ལ་ཅིག་བསྡད་བྱས་ནས་ལོངས་སྤྱོད་མང་པོ་ཅིག་གཏོང་ཚར་བ། ལོངས་སྤྱོད་ཙམ་གྱིས་མ་ཚིམ་པ་བྱས་ནས་དབུ་སློང་ཁ་ཡོང་དུས་སྐབས་ལ་དབུ་སྦྱིན་པ་གཏོང་ཐུབ་ཀྱི་རེད། ལག་པ་སློང་ཁ་ཡོང་དུས་སྐབས་ལ་ལག་པ་སྦྱིན་པ་གཏོང་ཐུབ་ཀྱི་རེད། རྐང་པ་སློང་ཁ་ཡོང་དུས་རྐང་པ་སྦྱིན་པ་གཏོང་གི་རེད། བུ་དང་བུ་མོ་སློང་ཁ་ཡོང་དུས་བུ་དང་བུ་མོ་སྦྱིན་པ་གཏོང་གི་རེད། ཚང་མ་ཐམས་ཅད་གཏོང་གི་རེད་བ། སྡུག་པའི་གཉེན་དང་ལོངས་སྤྱོད་ཚོགས། གྲངས་མེད་བསྐལ་པར་ཡང་ཡང་གཏོང་ཟེར། དེ་ཡང་ནི་ཉུང་ཉུང་མ་ཡིན་པ། གྲངས་མེད་མང་པོའི་བར་དུ་གཏོང་བ། གྲངས་མེད་ནས་གྲངས་མེད་གཏོང་བ། ཐེངས་མ་གཅིག་ཙམ་གྱིས་གཏོང་བ་དང་ཐེངས་མ་གཉིས་ཙམ་གྱིས་གཏོང་བ། དེ་ཡང་སྣ་ཁ་རེ་རེ་ཙམ་པོ་གཏོང་བ་མ་ཡིན་པ། སྣ་ཁ་མང་པོ་གཏོང་བ། དེའི་ནང་ནས་རང་ལ་དཔེ་སྙིང་དུ་སྡུག་པ་དང་ཡག་རྐྱང་རྐྱང་གཏོང་བ། ང་ཚོ་དེ་ནང་ལ་གཏོང་བ་ཕུན་སུམ་ཚོགས་པ་ཟེར་གྱི་ཡོང་བ། ད་ལྟ་སྔ་དྲོ་ཉལ་གྱི་ཡིན་ན་གཏོང་བ་ཕུན་སུམ་ཚོགས་པ་ཟེར་མཁན་དེ་གསུམ་ཡོད་རེད་བ། ཁྱད་ཆོས་གསུམ་དང་ལྡན་པ་ཅིག་ཡོད་རེད་བ། ད་ཅ་ལག་དེ་ལ་ཆ་བཞག་གི་ཡིན་ན་ང་རང་ཚོ་ཡག་ཅིག་དང་སྡུག་པ་ཞིག་བྱེད་ཀྱི་ཡིན་ན་སྡུག་པ་དེ་མི་ལ་སྤྲད་ཡས་དེ་ལས་སླ་གི་འདུག་བ། ཡག་དེ་སོ་སོ་ཉར་ནས་སྡུག་པ་དེ་མི་ལ་སྤྲད་ཡས་དེ་དགའ་པོ་ཡོང་གི་འདུག་བ། སྡུག་པ་དེ་སོ་སོ་ཉར་ནས་ཡག་དེ་མི་ལ་སྤྲད་ཡས་དེ་སེར་སྣ་བྱེད་བྱས་ནས་ད་ནི་སྤྲད་དྲག་གི་མི་འདུག་བ། ཨ་ནི་མང་ཉུང་གཉིས་ཡིན་དགོས་ནས་མང་བ་དེ་རང་ཉར། ཉུང་བ་དེ་གཞན་ལ་སྤྲད་ནི་མ་གཏོགས་མང་བ་གཞན་ལ་སྤྲད་ནས་ཉུང་བ་རང་ལ་ཉར་གྱི་ཟེར་མཁན་མི་འདུག་བ། དེ་ཡིན་ཙང་གཏོང་བ་ཕུན་སུམ་ཚོགས་པ་ཟེར་མཁན་དེ་བཟང་ངན་གཉིས་ཡི་ནང་ནས་བཟང་བ་དེ་གཏོང་དགོས་ཀྱི་རེད་བ། མང་ཉུང་གཉིས་ཡི་ནང་ནས་མང་བ་དེ་གཏོང་དགོས་ཀྱི་རེད་བ། རང་ལ་དགའ་ཞེན་དགའ་བ་དང་མ་དགའ་བ་གཉིས་ཡི་ནང་ནས་དགའ་བ་དེ་གཏོང་དགོས་རེད་བ། གཏོང་བ་ཕུན་སུམ་ཚོགས་པ་ཁ་ཐུག་དེ་མཐུན་པ་ཕུན་སུམ་ཚོགས་པ་དང་གཏོང་བ་ཕུན་སུམ་ཚོགས་པ་ཟེར་དེ་ཚོ་གང་ཁྱད་ཆོས་གསུམ་ལྡན་གསུམ་ལྡན་ཤ་སྟག་དགོས་རེད་བ། སྔ་དྲོ་ཉལ་གྱི་ཁ་ཐུག་དེ། དེ་ནང་བཞིན་བྱས་ནས་སྡུག་པའི་གཉེན་དང་ལོངས་སྤྱོད་ཚོགས། གྲངས་མེད་ཟེར་དེ་ད་མང་པོ་ཅིག་གཏོང་བའི་སྐད་ཆ་རེད། མང་པོ་གཏོང་། སངས་རྒྱས་བཅོམ་ལྡན་འདས་རྒྱལ་པོ་ཟླ་བ་ལ་ སྐྱེ་བ་བཞེས་པ་དེ་ཡིན་ཟེར་ན་རྒྱལ་པོ་གི་འཁོར་བཅས་ཚང་མ་ཐམས་ཅད་ཀྱིས་བྲམ་ཟེ་གཅིག་གིས་དབུ་སློང་ག་ཡོང་དུས་སྐབས་ལ་སངས་རྒྱས་བཅོམ་ག་ཟེར་དགོས་ཡིན་ན་རྒྱལ་པོ་ཟླ་བ་གིས་དབུ་སྦྱིན་པ་གཏོང་ཡ་ཐག་རྦད་བཅད་ཚར་ཏེ་བཙུན་མོ་དང་བློན་པོ་དང་བུ་དང་བུ་མོ་ལ་སོགས་པ་དང་མི་སེར་གྱི་འབངས་ལ་སོགས་པ་ཚང་མ་ཐམས་ཅད་ཞི་བ་ཐེབས་བྱས་ནས། ཁྱེད་རང་གིས་ནི་རྒྱལ་པོ་གི་དབུ་དང་འདྲ་བ་བྱས་ནས་ང་ཚོ་རིན་པོ་ཆེའི་དབུ་སྟོང་ཕྲག་གཅིག་བཟོས་བྱས་ནས་ཁོ་ལ་སྟེར་ཆོག་ཟེར། དེ་ཡིན་ཙང་དབུ་སྦྱིན་པ་མ་གཏོང་རོགས་གྱིས། གལ་སྲིད་སེམས་ཅན་གཅིག་གི་དོན་དུ་དབུ་སྦྱིན་པ་བཏང་པ་ཡིན་ན་སེམས་ཅན་སྟོང་ནང་དེ་ནི་བློས་གཏོང་པ་དང་གཅིག་པ་རེད། མང་པོ་ཅིག་ལ་དགོངས་པ་བཞེས་དགོས་ཀྱི་རེད། དེ་ཡིན་ཙང་མི་གཅིག་གི་དོན་དུ་དབུ་སྦྱིན་པ་བཏང་འགྲིག་གི་མ་རེད་ཟེར་ག་ཚོད་བཀག་ན་བཀག་མ་ཐུབ་པ་བྱས་ནས་ང་ད་ལྟ་དེ་སྦྱིན་པ་གཏོང་པ་ཡིན་ན་ཤིང་སྡོང་དེའི་གྲངས་རྐྱང་རྐྱང་གིས་ད་སྟོང་ཕྲག་གཅིག་རེད་ཚར་རེད། དབུ་སྟོང་ཕྲག་གཅིག་སྦྱིན་པ་གཏོང་ཚར་རེད། ཤིང་སྡོང་དེའི་གྲངས་དེ་ལ་དབུ་སྟོང་ཕྲག་གཅིག་སྦྱིན་པ་གཏོང་ཚར་རེད། ད་རེས་དེ་ཁྱེད་རང་ཚོས་ང་བར་ཆད་མ་བྱེད། མ་འོངས་པ་ན་ལ་ནི་མངོན་པར་རྫོགས་པར་སངས་རྒྱས་ཀྱི་གོ་འཕང་ཐོབ་སྟེ་ཁྱེད་རང་ཚོ་ལ་ཕན་གྱི་རེད། བར་ཆད་མ་བྱེད་ཟེར་ནས་ག་ཚོད་བཀག་ན་བཀག་མ་ཐུབ་པ་བྱས་ནས་དེ་གཏོང་བ་རེད་བ། ད་ཤིང་སྡོང་གཅིག་དེ་གྲངས་དེ་ལ་དབུ་སྟོང་ཕྲག་གཅིག་ཙམ་ཅིག་སྦྱིན་པ་གཏོང་དུས་སྐབས་ལ་ནི་གཞན་མ་སྦྱིན་པ་གཏོང་བ་ད་ག་ཚོད་ག་ཚོད་གཏོང་གི་རེད། དེ་ས་དེ་ཡང་ཡུན་རིང་པོའི་བར་དུ་བསྐལ་པ་ཟེར་འདུག་བ། བསྐལ་པ་ཟེར་དུས་སྐབས་ལ་ད་བསྐལ་པ་ཟེར་དུས་ཡུན་རིང་པོ་ཞེ་དྲག་རེད་བ། བསྐལ་པ་ཆེན་པོ་གཅིག་ལ་བར་བསྐལ་80་ཐམ་པ་ཡོད་རེད། བར་བསྐལ་80་ཐམ་པ་བར་བསྐལ་རེ་རེ་ལ་ནི་ལོ་ག་ཚོད་ཡོད་རེད། ཞེ་དྲག་མང་པོ་ཡོད་རེད་བ། དེ་ཡིན་ཙང་ནི་བསྐལ་པ་ཟེར་དུས་སྐབས་ལ་ཧ་ཅང་ནི་ཐག་རིང་པོ་རེད། དེ་ཡང་བསྐལ་པ་གཅིག་མ་ཡིན་པར་བསྐལ་པ་མང་པོའི་བར་དུ་སྟོངས་པ་རེད། དེ་ནི་ང་རང་ཚོ་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཁོ་རང་རང་གི་གྲངས་མེད་དང་པོའི་ཚོགས་བསགས་ཚར་གྱི་སངས་རྒྱས་75000་ཡོད་རེད། གྲངས་མེད་གཉིས་པའི་ཚོགས་བསགས་ཚར་76000་ཡོད་རེད། གྲངས་མེད་གསུམ་པའི་ཚོགས་བསགས་ཚར་77000་ཡོད་རེད། ད་ག་གྲངས་མེད་ཅིག་དེ་ནི་ཚོགས་བསགས་སྒྲིབ་སྦྱང་བྱས་པ་དང་མཆོད་པ་ཕུལ་བ་དང་དེ་འདྲ་མང་པོ་བྱུང་ཚར་བ། གྲངས་མེད་བསྐལ་པ་ཟེར། ཡང་ཡང་གཏོང་ཟེར། དེ་ཡང་ལན་གཅིག་ཙམ་གཏོང་བ་མ་ཡིན་པ། ཡང་ནས་ཡང་དུ་གཏོང་བར་ད། ཡང་ནས་ཡང་དུ་གཏོང་བར། འོ་དེ་དེ་ནི་ཚང་མ་ཐམས་ཅད་ག་རེ་རེད་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བའི་ཟབ་མོ་སྟོང་པ་ཉིད་དེ་ཡི་དོན་དུ་གསུངས་པ་ཤ་སྟག་རེད་ཟེར། གང་གི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུ་ཉ་ལ་ཇི་བཞིན་དུ། ཉིད་ཀྱི་ཐུགས་དྲངས་ཆུ་ནས་ནི། ཁྱོད་ལས་མ་མཐོང་དཀའ་བ་གཞན་ཟེར། དེ་ལྟ་བུ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་ནི་མཐོང་བ་ལ་བརྟེན་ནས། ལྕགས་ཀྱུ་ཉ་ལ་ཇི་བཞིན་དུ་ཟེར། ལྕགས་ཀྱུ་གིས་ཉ་འདྲེན་གྱི་རེད་བ། ཉ་འདྲེན་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་དེ་བསམ་བློ་གཏོང་དུས་སྐབས་ལ་ཐུགས་རང་དབང་མེད་པ་བྱས་ནས་ནི་ལྕགས་ཀྱུ་གིས་འདྲེན་པ་ནང་བཞིན་བྱས་ནས་ཁྱོད་རང་གི་ཉིད་ཀྱི་ཐུགས་དེ་གིས་ཡར་དྲངས་ཐུབ་ཀྱི་འདུག་དྲངས་འགྲོ་གི་འདུག་ཟེར། དེ་ལྟ་བུ་ནི་ཟབ་མོ་སྟོང་པ་ཉིད་ཀྱི་ཆོས་དེ་ཁྱེད་རང་གིས་གསུངས་པའི་སྐབས་དེ་ལ་ང་ཨ་ཅེ་ཉན་རྒྱུ་མ་བྱུང་བ་དེ་ཡིན་ན་ཕངས་པོ་ཞེ་དྲག་འདུག་ཞེ་དྲག་པའི་སྐལ་བ་ཞན་པ་ཅིག་དང་སྐལ་བ་ངན་པ་ཅིག་དང་འཕྲད་བཞག་སྐལ་བ་ངན་པ་རེད་མ་གཏོགས་གཞན་སྐལ་བ་བཟང་པོ་ཅིག་ཡིན་ན་ཁྱེད་རང་རང་ཟབ་མོ་རྟེན་འབྱུང་གི་དོན་གསུངས་པ་དེ་ཡིན་ན་ང་གོ་དགོས་ཚོད་རེད། གོ་མ་སོང་། དེ་ཡིན་ན་ཧ་ཅང་ནི་བློ་ཕངས་པོ་ཞེ་དྲག་འདུག་སྐལ་བ་ངན་པ་ཅིག་རེད་གསུངས་སོ་འདྲ་མི་ཅིག་ད་ལྟ་ཡི་བར་དུ་དྲན་གྱི་འདུག་ཟེར། ཉིད་ཀྱི་ཐུགས་དྲངས་ཆུ་དེ་ནི་ཟེར། དེ་ལྕགས་ཀྱུ་ཉ་ལ་ཇི་བཞིན་དུ་ཟེར་ཏེ། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་དེ་ཡང་ནས་ཡང་དུ་གསུངས་དུས་སྐབས་ལ། ཧ་ལས་ཡ་ཅིག་དང་། ཡོན་ཏན་དེ་གིས་ནི་ཐུགས་དྲངས་བྱས་ནས་སོ་སོ་དད་པ་རང་དབང་མེད་པ་བྱས་ནས་སྐྱེ་དགོས་ཡ་དེ་འདྲ་ཅིག་ཤར་འོང་གི་རེད་བ། འོ་དེ་ལ་ཉིད་ཀྱི་ཐུགས་དྲངས་ཟེར་དེ་རེད། ལྕགས་ཀྱུ་གིས་ཉ་འདྲེན་པ་ནང་བཞིན་བྱས་ནས། ལྕགས་ཀྱུས་ཉ་འདྲེན་དུས་སྐབས་ལ་ཉ་དེ་རང་དབང་མེད་པ་བྱས་ནས་ལྕགས་ཀྱུ་གིས་ཚུར་འཐེན་ནས་ཡོང་བ་རེད་བ། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཐུགས་ཀྱི་ཡོན་ཏན་དེ་ཡང་ནས་ཡང་དུ་གསུངས་པ་ཡིན་ན་ཐུགས་ཀྱི་ཡོན་ཏན་དེ་ལ་བརྟེན་ནས་ང་རང་ཚོ་དད་པ་དེ་རང་དབང་མེད་པར་དྲངས་འོང་ཡ་འདྲ་མི་ཅིག་ཐོག་མར་སངས་རྒྱས་བཅོམ་ལྡན་འདས་ཡོན་ཏན་ཁྱོན་ནས་ཧ་མ་གོ་བའི་སྐབས་ལ། ག་གེ་མི་ཤེས་སྐབས་ལ་སངས་རྒྱས་སངས་རྒྱས་ཟེར་གྱི་མ་གཏོགས་སངས་རྒྱས་རྩ་ཆེན་པོ་རེད་ལ་ཟེར་གྱི་མ་གཏོགས་སེམས་ནང་འགུལ་སྐྱོད་གཏོང་ཡ་ག་གེ་མི་འདུག་བ། སངས་རྒྱས་ཡོན་ཏན་གཅིག་ཙམ་ཅིག་ཤེས། གཉིས་ཙམ་ཅིག་ཤེས་ཚེ་སྐབས་ལ་དད་པ་ཡང་དེ་ཙམ་གྱིས་ཏོག་ཙམ་ཆེར་འགྲོ། ཏོག་ཙམ་ཏོག་ཙམ་ཆེར་ཆེར་ཆེར་འགྲོ་གི་འདུག་བ། ཨ་ལས་སྐུ་ཡི་ཡོན་ཏན་རྐྱང་རྐྱང་ཅིག་ཤེས་པ་ཡིན་ན་ཡང་སྐུ་ཡི་ཡོན་ཏན་དེ་ལ་བརྟེན་ནས་ང་ཚོ་ལྕགས་ཀྱུ་གིས་ཉ་འདྲེན་པ་ནང་བཞིན་བྱས་ནས་དད་པ་མང་པོ་ཅིག་དྲངས་འགྲོ་གི་རེད་བ། སྐུ་ཡི་ཡོན་ཏན་མང་པོ་ཅིག་ཤེས་པ་ཡིན་ན། མང་པོ་ཅིག་ཤེས་པ་ཡིན་ན་དད་པ་ཡང་དེ་ཙམ་གྱིས་མང་པོ་ཡོང་གི་རེད་བ། དད་པ་དེ་ཙམ་གྱིས་མང་པོ་ཡོང་ན་ཡོན་ཏན་དེ་ཙམ་གྱིས་མང་པོ་ཆགས་པ་རེད་བ། དད་པ་ག་ཚོད་མང་བ་ཙམ་གྱིས་ཡོན་ཏན་དེ་མང་རུ་མང་རུ་འགྲོ་རེད་བ། དེ་ལས་ལྷག་ཙམ་ཅིག་སྐུ་ཡི་ཡོན་ཏན་ལས་གསུང་གི་ཡོན་ཏན་དེ་བསམ་བློ་གཏོང་པ་ཡིན་ན། གསུང་གི་ཡོན་ཏན་རེ་རེ་བསམ་བློ་གཏོང་དུས་སྐབས་ལ་ནི་ང་རང་ཚོ་སྐུ་ཡི་ཡོན་ཏན་གསུངས་པ་ལས་ཀྱང་དེ་ལས་ཀྱང་དད་པ་ཆེར་ཆེར་འགྲོ་གི་རེད་བ། གསུང་གི་ཡོན་ཏན་དེ་ཚོ་ནི་ཐག་རིང་པོ་དང་ཐག་ཐུང་ཐུང་དེ་ཚོ་གཅིག་པ་གཅིག་རྐྱང་གོ་ཡ་དང་། ནི་ཆོས་ཚིག་ཁ་ཅིག་གསུངས་པ་ལ་བརྟེན་ནས་གདུལ་བྱ་གྲངས་མེད་མང་པོ་ཅིག་རང་རང་གི་རེ་བ་ཞུས་པ་ཡིན་ན་ཡང་རང་རང་གི་སྐད་དུ་གོ་བ་དང་། རང་རང་གི་དོགས་པ་ག་རེ་ཡོད་པ་དེ་སེལ་ཐུབ་པ་དང་། དེ་འདྲ་བསམ་བློ་གཏོང་དུས་སྐབས་ལ་ནི་གསུང་གི་ཡོན་ཏན་དེ་སྐུ་ཡི་ཡོན་ཏན་ལས་ཞེ་དྲག་པའི་རྒྱ་ཆེན་པོ་ཡིན་པ་དང་ཤིན་ཏུ་ཟབ་མོ་ཡིན་པ། མཐའ་ཡས་འགྲོ་བ་རེ་བ་སྐོང་བ་གསུངས་ཟེར་གྱི་འདུག་བ། མཐའ་ཡས་འགྲོ་བ་རེ་བ་སྐོང་བ་གསུངས་ཟེར། མཐའ་ཡས་ཟེར་དེ་གྲངས་མེད་རེད་བ། གྲངས་མེད་གྲངས་མེད་རེད་བ། དེ་ཚང་མ་ཐམས་ཅད་རེ་བ་སྐོང་ཐུབ་མཁན་དེ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་སུ་གང་ཡོང་མ་རེད་བ། གདུལ་བྱ་ཚང་མ་ཐམས་ཅད་ཀྱི་རེ་བ་སྐོང་ཐུབ་མཁན་དེ་དཀའ་ལས་ཁག་པོ་ཞེ་དྲག་ཡོང་གི་རེད་བ། བྱང་ཆུབ་སེམས་དཔའ་ཤུགས་ཅན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ཡོན་ཏན་ཚད་ལེན་པའི་ཆེད་དུ་སངས་རྒྱས་ཀྱི་ཞིང་ཁམས་གྲངས་མེད་ནས་གྲངས་མེད་མང་པོ་ཅིག་བརྒྱུད་བྱས་ནས་ཕེབས་པ་རེད་དེ། ཡིན་ནའི་བྱ་རྒོད་ཕུང་པོ་རི་ལ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཉན་ཁྲི་ལས་སངས་རྒྱས་བཅོམ་ལྡན་འདས་ཁྲི་ལས་ཉན་པ་དང་སངས་རྒྱས་ཀྱི་ཞིང་ཁམས་གྲངས་མེད་ཅིག་ནས་ཕེབས་དུས་སྐབས་ལ། ཨ་མཆོག་གོ་བའི་གཉིས་པོ་དེ་གཅིག་པ་གཅིག་རྐྱང་གོ་བ་མ་གཏོགས་སངས་རྒྱས་ཀྱི་གསུང་དེ། ཆུང་རུ་མ་འགྲོ་བ་བྱས་ནས། འཁྲིས་ལ་ཡོད་དུས་སྐབས་ལ་ཆེ་རུ་མ་འགྲོ་བ་བྱས། ཐག་རིང་འགྲོ་དུས་སྐབས་ལ་ཆུང་རུ་མ་འགྲོ་བ་བྱས་ནས་ཏོག་ཙམ་ཉལ་ཐུབ་དགོས་རེད་བ། བྱང་ཆུབ་སེམས་དཔའ་ཤུགས་ཅན་དེ་ལྟ་བུ་ཅིག་གོམས་པ། དེ་ཡིན་ཙང་གསུང་གི་ཡོན་ཏན་བསམ་བློ་གཏོང་ན་ཡང་དད་པའི་ཡིད་རང་དབང་མེད་པར་དྲང་ཐུབ་ཡ་དང་། ཐུགས་ཀྱི་ཡོན་ཏན་བསམ་བློ་གཏོང་ན་དེ་བས་ཀྱང་། དེ་བས་ཀྱང་ཆེ་རུ་འགྲོ་ནས། ཟག་མེད་ཡེ་ཤེས་བདེན་ཚིག་ཉག་གཅིག་ལ་སོགས་པ་དེ་ཚོ་བསམ་བློ་ཅིག་གཏོང་དུས་སྐབས་ལ། རང་གིས་རང་ཡང་ཧ་ལས་དགོས་ཡ་འདྲ་ཞིག་ཏིང་ངེ་འཛིན་གྱི་རྒྱལ་པོ་ལས་གསུངས་པ་ནང་བཞིན་བྱས་ན། སངས་རྒྱས་བཅོམ་ལྡན་འདས་ཡོན་ཏན་ཡང་ནས་ཡང་དུ་གསུངས་པ་ཡིན་ན། དུས་རྒྱུན་དུ་རང་གི་དད་པས་ཟིན་ཏེ་དེ་ལས་ཞུ་འགྲོ་གི་རེད། དེ་ལས་ཞུ་ནས་ཤི་ཁ་ལ་ཁ་རེ་དུས་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་དྲན་བཞིན་པའི་སྒོ་ནས་ཤི་ཐུབ་ཡ་ཞིག་དང་། སྡུག་བསྔལ་གྱི་འཆི་ནད་དྲག་པོ་ལ་སོགས་པ་དེ་ཚོ་ཡང་ཟིལ་གྱིས་གནོན་ཐུབ་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་རྗེས་སུ་དྲན་པའི་སྒོ་ནས་ཚེ་འཕོ་བ་ཡིན་ཙང་། ཚེ་ཕྱི་མ་དེ་ཡང་དེ་བདེ་འགྲོ་གི་སྐྱེ་བ་ལེན་གྱི་རེད་ཟེར་ནས། ཏིང་ངེ་འཛིན་གྱི་རྒྱལ་པོའི་མདོ་ལས་གསུངས་འདུག་ཨ། དེ་ལ་སེམས་ཤུགས་རབ་ཏུ་འབབ་པར་འགྱུར་ཟེར་གྱི་ཡོད་རེད་བ། དེ་ནས་གྲངས་མེད་བསྐལ་པ་ཡང་ཡང་སྟོང་ཟེར། གང་གི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུ་ཉ་ལ་ཇི་བཞིན་དུ། ཉིད་ཀྱིས་ཐོས་གྲང་ཆོས་དེ་ནི། ཁྱོད་ལས་མ་ཐོས་དཀའ་བ་གཞན་ཟེར། ཆོས་དེ་ག་རེ་རེད་ཟེར་ན། ཟབ་མོ་སྟོང་པ། ཟབ་མོ་རྟེན་འབྱུང་གི་དོན་དེ། ཟབ་མོ་སྟོང་པ་ཉིད་ཀྱི་རྟེན་འབྱུང་དང་སྟོང་པ་ཉིད་དོན་གཅིག་ཏུ་བྱ་རྒོད་ཕུང་པོ་རི་ལ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གསུངས་པ་དེ་ཡིན་ཟེར་ན། ང་རྣ་བ་མ་ཐོས་པ་དེ་ཡིན་ན་དཀའ་བ་ངེས་པ་རེད་བཞག་ཟེར། དཀའ་བ་གཞན་ཟེར་དེ་རེད། དེ་ཡི་མྱ་ངན་ཤུགས་ཀྱིས་ནི། གདུང་བའི་བུ་ལ་མ་ཡི་ཡིད། རྗེས་སུ་སོང་བ་ཇི་བཞིན། བདག་གི་ཡིད་ནི་གཏོང་མི་བྱེད། དེ་ལྟ་བུ་མྱ་ངན་གྱིས་ད་ལྟ་དཔེར་ན་གདུང་བའི་བུ་གཅིག་ཤི་ཟེར་ན། མ་དེ་དུས་དང་རྣམ་པ་ཐམས་ཅད་དུ་མྱ་ངན་དེ་ཁྱོན་ནས་སེལ་གྱི་མ་རེད་པ། ཟས་ཟ་བ་དེ་ཡིན་ཟེར་ན་བུ་དེ་ཡར་དྲན་གྱི་རེད། མ་ཉལ་བ་དེ་ཡིན་ཟེར་ན་བུ་དེ་དྲན་གྱི་རེད། ལས་ཀ་བྱེད་དུས་སྐབས་ལ་བུ་དེ་དྲན་གྱི་རེད། ཟས་ཞིམ་པོ་ག་ཚོད་ཟ་བ་ཡིན་ནའི་རང་གི་བུ་སྡུག་པ་དེ་ཤི་བ་དེ་མྱ་ངན་ཤུགས་ཀྱིས་ཟིན་ནས་དུས་ནམ་ཡང་ནས་མྱ་ངན་གཏོང་མི་ཐུབ་པ་ཞིག་ཆགས་ཀྱི་རེད་བ། དེ་ཡིན་ཙང་འཇམ་མགོན་བླ་མ་ཁོ་རང་གིས་དེ་ལྟ་བུ་བསམ་བློ་གཏོང་དུས་སྐབས་ལ་ནི་རང་གི་སྙིང་ལ་མྱ་ངན་སྐྱེས་བྱས་ནས་དུས་དང་རྣམ་པ་ཐམས་ཅད་དུ་ནི་མྱ་ངན་གྱི་བློ་གིས་གཏོང་ཐུབ་ཀྱི་མི་འདུག་ཟེར། གདུང་བའི་བུ་ལ་མ་ཡི་ཡིད། རྗེས་སུ་སོང་བ་དེ། བདག་གི་ཡིད་ནི་གཏོང་མི་བྱེད་ཟེར། བདག་གི་ཡིད་དེའང་དེ་རྐྱང་རྐྱང་ལ་བསམ་བློ་འཁོར་བྱས་ནས། སངས་རྒྱས་བཅོམ་ལྡན་འདས་ལ་ང་ཆོས་ཉན་རྒྱུ་བྱུང་མ་སོང་སོ་སོ་འདྲ་མི་བྱེད། རྟེན་འབྲེལ་ཟབ་མོ་གི་དོན་དེ་ཉན་རྒྱུ་བྱུང་མ་སོང་སོང་ནས། དེ་ཡི་དངངས་སྐྲག་དེ་གིས་ནི་མ་དེ་ལ་སྡུག་བསྔལ་ཇི་ཙམ་ཡོད་པ་ནང་བཞིན་བྱས་ནས་དེ་ལྟ་བུ་ཡོང་གི་འདུག། མ་ཐོས་དཀའ་བ་གཞན། དེ་ཡི་མྱ་ངན་ཤུགས་ཀྱིས་ནི། གདུང་བའི་བུ་ལ་མ་ཡི་ཡིད། རྗེས་སུ་སོང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། དེ་སེམས་ལས་མ་གཏོང་བ་བྱས། ད་ཡིན་ན་ཡང་དེ་ནས་འདི་ལའང་ཆོས་གསུམ་གསུངས་པ་ན་ཟེར། དེ་བཞིན་གཤེགས་པ་བྱ་རྒོད་ཕུང་པོ་རི་ལ་བཞུགས་བྱས་ནས་དེ་ནས། མཚན་དཔེའི་དཔལ་གྱིས་རབ་ཏུ་འབར། བཅོམ་ལྡན་འདས་ཀྱིས་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཀློག་བྱས་ནས་དེ་ཚོ་བསམ་བློ་གཏོང་བ་ཡིན་ན། རྒྱལ་བ་ཤཱཀྱ་ཐུབ་པ་སྔར་དེ་ནས་བྱ་རྒོད་ཕུང་པོ་རི་ལ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གསུངས་དུས་སྐབས་ལ་དེ་ལྟ་བུ་གསུངས་ཡོད་རྒྱུ་རེད་བསམ་ས་འདྲ་མི་བྱས་ནས་སེམས་ལ་ཤར་འོང་གི་འདུག། དེ་ཤར་བ་ཙམ་གྱིས་དེ་ནས་ག་རེ་ཟེར་དགོས་ཡིན་ན། སྔ་མ་སྡུག་བསྔལ་མ་ལུས་པ་ཚང་མ་ཐམས་ཅད་ནི་ཞི་བྱས་ནས། གདོང་ལ་ཟླ་ཟེར་བཞིན་དུ་སྨིན་གྱི་འདུག་ཟེར། དཔེར་ན་ཚ་བའི་གདུང་བ་དེ་ཚོ་ལ་ནི་ཟླ་ཟེར་ཕོག་སོང་ན། བསིལ་རེག་བསིལ་རེག་དེ་ལྟ་བུ་མྱོང་གི་རེད་བ། འོ་དེ་ནང་བཞིན་བྱས་ནས་ཕན་གྱི་འདུག་གསུངས་ཡིན་པ་རེད། ཨེ་ས། དེ་ལའང་ཆོས་གསུམ་གསུངས་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ་འབར་ཟེར། དེ་བཞིན་གཤེགས་པ་དེ་དག་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་གིས་བརྒྱན་པ། ནི་འོད་ཀྱི་དྲ་བ་གིས་ཡོངས་སུ་བསྐོར་ཏེ་ཁེངས། དེ་ལྟ་བུ་དེ་ནི་སྟོན་པ་བཅོམ་ལྡན་འདས་དེ་ཡིས་གསུང་ཚངས་པའི་དབྱངས་ཀྱི་སྒོ་ནས་ནི་འཁོར་ལྷ་དང་མི་ལ་སོགས་པ། བྱང་ཆུབ་སེམས་དཔའ་གི་འཁོར་མང་པོ་ཉན་ཐོས་དགྲ་བཅོམ་པ་དུ་མ། དེ་ལྟ་བུ་འཁོར་གྱིས་བསྐོར་བའི་དབུས་སུ་དེ་ལྟ་བུ་གསུང་དབྱངས་དང་ལྡན་པའི་སྒོ་ནས་ཆོས་དེ་ལྟ་བུ་གསུངས་ཡོད་ཀྱི་རེད་བསམ་ས་འདྲ་མི་བྱེད། དེ་ནི་དེ་ལྟར་གསུང་མྱུར་དུ་ཡིད་ལ་ཐུབ་པའི་གཟུགས་བརྙན་ནི་ཟེར། རང་གི་ཡིད་ལ་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གཟུགས་བརྙན་དེ་ཤར་གྱི་འདུག་ཟེར། ཤར་བ་ཙམ་ཡང་ཚ་བ་ཡི་ཟེར། དེ་ལྟ་བུ་དེ་ནི་སྙིང་ལ་ཤར་བ་ཙམ་གྱིས་ཚ་བའི་གདུང་བ་དེ་ཡིན་ཟེར་ན་རང་གི་ཟླ་ཟེར་དུ་འཕྲད་པ་ནང་བཞིན་བྱས་བྱས་ནས་ཚ་བའི་གདུང་བ་དེ་རབ་ཏུ་ཞི་བར་བྱེད་ཐུབ་འདུག་ཟེར། དཔེར་ན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་ཡོན་ཏན་དེ་དེ་དང་དེ་ཞེས་བྱ་བ་ཡོད་རེད། གསུང་དེ་དེ་དང་དེ་ཞེས་བྱ་བ་ཅིག་གསུངས་བྱས་ནས་གདུལ་བྱ་ལ་ཕན་པ་དེ་དང་དེ་ཞེས་བྱ་བ་ཅིག་འགྲུབ་པ་རེད་ཟེར་ནས་རྣམ་ཐར་རློམ་པ་ཙམ་གྱིས་ཨ་ལས་གནས་སྐབས་གནས་སྐབས་ཀྱི་སེམས་ལ་ཕན་པོ་ཅིག་ཡོང་གི་འདུག་མ། སངས་རྒྱས་བཅོམ་ལྡན་འདས་རྣམ་ཐར་ཀློག་པ་ཡིན་ན་རྣམ་ཐར་ཀློག་པ་ཙམ་གྱིས་རྒྱུན་རིང་པོ་མ་ཕན་ནས་ང་ཚོ་རྒྱུན་རིང་པོ་བསམ་བློ་གཏོང་མི་ཤེས་པ་ཡིན་ཙང་གནས་སྐབས་གནས་སྐབས་ཀྱི་རྣམ་ཐར་ཀློག་པའི་སྐབས་དུ་ལ། དུས་རྒྱུན་དུ་མི་འདྲ་བྱས་ནས་པས་དད་པ་ཆེན་པོ་ཡིད་རང་དབང་མེད་པར་དྲང་བའི་དེ་འདྲ་ཅིག་ཡོང་གི་འདུག་ང་། དེ་ནང་བཞིན་ཅིག་ང་ཚོ་ད་ལྟ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ནས། དེ་ལ་ཆོས་གསུམ་གསུངས་པ་ན་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་རབ་དཔེར་ན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཀློག་པ་དེ་ཡིན་ཟེར་ན་དེ་ཡི་བསམ་བློ་གཏོང་ནས། ཤེར་ཕྱིན་གྱི་མདོ་སྡེ་གསུངས་པ་དེ་ཡིན་ཟེར་ན་ཕྱོགས་བཅུ་སངས་རྒྱས་རྣམས་ལ་ནི། ཕྱོགས་བཅུའི་སངས་རྒྱས་རྣམས་ཀྱིས་དེ་ནི་བྱང་ཆུབ་སེམས་དཔའ་རང་རང་གི་འཁོར་དུ་བྱང་ཆུབ་སེམས་དཔའ་དེ་འདྲ་ཡོང་ཞིང་བྱང་ཆུབ་སེམས་དཔའ་རེ་རེ་གིས་མེ་ཏོག་རྨད་དུ་བྱུང་བ་དེ་འདྲ་ཁྱེར་ནས་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ཡར་ཕེབས་ནས། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཉན་ག་ཡོང་བ་དང་། ཨ་ནི་ཕྱོགས་བཅུའི་སངས་རྒྱས་རྣམས་ལ་ཡང་དེ་ནས་ཡང་ལྕེ་གི་ལག་རྟགས་འདྲ་མི་འདྲ་བསྐུར་ཅིང་བྱང་ཆུབ་སེམས་དཔའ་ཚོ་ཕར་གཏོང་ཡས་དང་ཚུར་ཡོང་ཡས་དང་། དེ་འདྲ་བའི་མདོ་ཡི་གླེང་གཞི་ནི་ཞེ་དྲག་ཡོད་པ། མང་པོ་ཞེ་པོ་ཅིག་གླེང་གཞི་ཁོ་རང་རྐྱང་རྐྱང་རྒྱས་པའི་རྒྱུད་རིང་པོ་ཞེ་པོ་ཅིག་དེ་ཚོ་སྙིང་རྗེ་པོ་ཞེ་པོ་ཅིག་ང་ཚོ་བོད་ལ་ཡིན་ན་གཙུག་ལག་ཁང་ལ་དེ་བྲིས་བཞག་ཡོད་རེད་བ། བྲིས་བཞག་དེ་དེ་ཡང་ཡང་བལྟ་སྙིང་འདོད་ཀྱི་རེད། བྱང་ཆུབ་སེམས་དཔའ་དེ་ཚོ་ནམ་མཁའ་ནང་ཕེབས་འོང་དུས་མེ་ཏོག་དེ་ཚོ་ཁྱེར་ནས་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་སླེབས། ཡང་འགའ་ཞིག་འགའ་ཞིག་ཕར་འགྲོ་གི་རེད། ཡང་བྱང་ཆུབ་སེམས་དཔའ་དེ་ཚོ་ཚུར་ཡོང་ནས་དགེ་སློང་དེ་ཚོ་ལ་བལྟས་པའི་བཟོ་ལྟ། དགེ་སློང་དེ་ཚོས་སངས་རྒྱས་ལ་ཡར་ཞུས་པའི་བཟོ་ལྟ་འདྲ་བྱས། འོ་དེ་ལྟར་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་གླེང་གཞི་ནང་ལ་དེ་ལྟ་བུ་ཡོད་རེད་བ། ང་ཚོ་ལྷ་ས་གཙུག་ལག་ཁང་ནང་ཡིན་ན་སེ་ར། སེ་ར་གི་བར་སྐོར་ཟེར་གྱི་རེད་བ། སེ་ར་དེ་བར་སྐོར་ནང་བསྡད་དགོས་རེད་བ། འོ་དེ་བར་སྐོར་དེ་ནང་ལ་མདོ་ཡི་གླེང་གཞི་དེ་གསལ་པོ་ཞེ་པོ་ཅིག་བྲིས་བཞག་འདུག་བ། འོ་དེ། མིག་གིས་བལྟས་པ་ཙམ་གྱིས་ལམ་སང་དད་པ་སྐྱེ་ཡས་དང་བལྟ་སྙིང་བྲོ་ཡས་དང་ཡང་ནས་ཡང་དུ་དེ་བལྟ་དགོས་མཁན་འདྲ་མོ་དེ་འདྲ་ཆགས་འོང་གི་འདུག་བ། དེ་ལ་ཆོས་གསུམ་གསུངས་པ་ན་མཚན་དཔེའི་དཔེ་བྱད་རབ་ཏུ་འོད་ཀྱི་དྲ་བས་ཡོངས་བསྐོར་བ་ཟེར། དེ་བཞིན་གཤེགས་པ་ལ་འོད་ཀྱི་དྲ་བ་དཔེར་ན་དུས་དང་རྣམ་པ་ཐམས་ཅད་དུ་འོད་མདོངས་གང་བ་ཅིག་ཡོད་པ་རེད་བ། ད་སྟོན་པ་དེ་ཡི་ཚངས་དབྱངས་ཀྱིས་ཟེར་ཏེ་གསུང་ཚངས་དབྱངས་དང་ལྡན་པ། དེ་ནས་ག་རེ་ཟེར་དགོས་ཡིན་ན་གསུང་དབྱངས་ཡན་ལག་60་དང་ལྡན་པ་ཟེར། གསུང་སྙན་འཇམ་ཞིང་ཡིད་འོང་ཡིད་དུ་འཐད་ཟེར་དེ་ནང་བཞིན་བྱས་བྱས་ནས་དེ་ལྟ་བུ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་གིས་ཟེར། དེ་ནས་དེ་ལྟར་གསུང་ཡོང་དུས་ཟེར། འཁོར་གྱི་འཁོར་ཚོགས་རྒྱ་མཚོ་གི་དབུས་སུ་དེ་ལྟ་བུ་གསུང་ཡོད་རྒྱུ་རེད་གསུངས་སོ་འདྲ་མོ་བྱས། དེ་ནས་ཡིད་ལ་ཐོས་པའི་གཟུགས་བརྙན་དེ་ཤར་འོང་གི་འདུག་ཟེར། ཤར་བ་ཙམ་ཡང་དེ་ནས་རང་གི་ཚ་བའི་གི་གདུང་བདེ་མཁན་གྱི་ལ་ཟླ་ཟེར། ཟླ་ཟེར་གྱིས་ཕན་པ་དེ་བཞིན་དུ་ཡང་རང་གི་མྱ་ངན་དེ་ཡང་ནི་སེལ་ཐུབ་ཡས་ཀྱི་དང་རང་གི་སྡུག་བསྔལ་ཚང་མ་ཐམས་ཅད་སེལ་འགྲོ་ནས་ནི་སེལ་ཏེ་བས། ང་རང་ཚོ་ཞེ་དྲག་ལུས་ཚ་པོ་ཡོད་དུས་སྐོར་ལ་ལུས་ལ་ཆར་པ་ལ་སོགས་པ་དེ་ཚོ་བབས་པ་དང་ཆུ་གྲང་མོ་ཅིག་ཤོར་བ་ཡིན་ན་སེལ་སོང་སོང་འདྲ་ཞིག་ཡོང་གི་རེད་བ། དེ་ལྟ་བུ་ཞིག་ཡོང་གི་འདུག་ཟེར། དེ་ལྟར་རྨད་དུ་བྱུང་བ་ཡི་ལམ་བཟང་དེ་ཡང་མི་མཁས་པས་སྤྱི་བོར་འབབ་པ་འཛག་བཞིན་དུ་རྣམ་པ་ཀུན་ཏུ་འཛེམ་པར་བྱེད་ཟེར། དེ་ལྟ་བུ་རྨད་དུ་བྱུང་བའི་གི། རྨད་དུ་བྱུང་བ་དེ་ཡིན་ན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ཡིན་པ་རེད། རྟེན་འབྱུང་ཟབ་མོ་གི་དོན་དེ་ཡིན་ན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལས་སངས་རྒྱས་བཅོམ་ལྡན་འདས་ཆེད་མངགས་ནས་གསུངས་པ་རེད་བ། དེ་ཡིན་ཙང་རྨད་དུ་བྱུང་བའི་ལམ་བཟང་པོ་དེ། དེ་ནས་སྐྱེ་བོ་དེ་ནི་མི་མཁས་པས། མཁས་པ་མ་ཡིན་མཁན་གྱི་སྐྱེ་བོ་རྣམས་ཀྱིས་ནི་རྣམ་པ་ཀུན་ཏུ་ནི་འཛེམ་ཅིང་བསྡད་དེ་ཡོད་རེད་ཟེར། འཛེམ་ཟེར་དེ་ང་རང་ཚོ་སྐྲ་ལྷག་དེ་ཀ་སྐྲ་ཏོག་ཙམ་འཛེམ་བཞག་མཁན་བཟོ་ལྟ་རེད། སྐུད་པ་མང་པོ་ཅིག་ང་རང་ཚོ་ཏོག་ཙམ་འཛེམ་འགྲོ་དུས་ནི་ཁ་ཤི་ཁ་བ་ཅིག་ནི་གཡའ་ཕྱི་ཁ་པོ་ཞེ་པོ་ཅིག་གདོང་བ་གཅིག་གཅིག་ལ་འཛེམ་གཅིག་གཅིག་ལ་འཛེམ་ནས་སྐུད་པ་དེ་བས་གཡའ་ཕྱི་དགོས་སོང་ན་ཁྱོན་ནས་ཕྱི་མ་ཐུབ་པ་ཅིག་དེ་འདྲ་ཆགས་འགྲོ་ཡས་དེ་འདྲ་ཡོང་གི་འདུག་བ། ཨོ་ཏོག་ཙམ་ཅིག་ནི་འཛེམ་འགྲོ་གི་འདུག་ཟེར་ཡིན་པ་རེད། སྐྱེ་བོ་ནི་མི་མཁས་པའི་སྐྱེ་བོ་རྣམས་ཀྱིས། འབབ་པ་འཛག་བཞིན་དུ་ཟེར། སྐྱེ་བོ་འབབ་པ་འཛག་བཞིན་དུ་ཟེར། གང་གི་མཚམས་ལ་འབབ་པ་འཛག་ཟེར་མཁན་ཅིག་དེ་འདྲ་ཅིག་རྩྭ་ཅིག་ཡར་སྐྱེས་ནས་རྩྭ་དེ་རིང་པོ་ཡར་ཆགས་འགྲོ་དུས་ནི་རྩྭ་གི་མགོ་དེ་གཅིག་གཅིག་ལ་འདྲེས་བྱས་ནས། གཅིག་གཅིག་ལ་འདྲེས་གཅིག་གཅིག་ལ་འདྲེས་བྱས་ནས་རྩ་བ་ག་པར་ཡོད་རྒྱུ་ནི་ཧ་མ་གོ་བ་བྱས་ནས་ཚང་མ་ཐམས་ཅད་མགོ་དེ་ཡར་འདྲེས་ནས་བསྡད་དེ་སྐྱེ་བོ་དེ་འདྲ་ཅིག་ལ་ཟེར་གྱི་ཡིན་པ་རེད། ཡང་ན་ནི་རྩྭ་གྲིབ་མ་ཟེར་མཁན་ཅིག་ཡོད་རེད་བ། རྩྭ་གྲིབ་མ་དེ་ལ་ཟེར་གྱི་ཡོད་རེད། རྩྭ་གྲིབ་མ་དེ་ཡར་སྐྱེས་དུས་སྐོར་ལ་རྩ་བ་གཅིག་གཅིག་ལ་འདྲེས་ཏེ་སྐྱེ། རྩྭ་ཁོ་རང་རང་གཅིག་གཅིག་ལ་འདྲེས་བྱས་ནས། རྩ་བ་དེའི་ཡལ་ག་རྩེ་མོ་དེ་སུ་ཡིན་ཧ་མ་གོ་བ་བྱས་ནས་གཡའ་ཕྱི་མ་ཐུབ་ཀྱི་དེ་འདྲ་ལ་ཟེར་གྱི་ཡོད་རེད་ཟེར། ཟེར་བ་ཟེར་འདུག་ང་རང་ཚོ་དཔེ་རྒྱག་དུས་སྐོར་ལ་དེ་ལས་གོ་བདེ་ཟེར་ཞིག་ཡིན་ན་ང་ཚོ་ད་ལྟ་སི་ལི་པི་གུ་ཟེར་མཁན་ཅིག་ཡོད་རེད་བ། འབུ་སི་ལི་པི་གུ་ཟེར་མཁན་ཅིག་ཡོད། དེ་སི་ལི་པི་གུ་ཟེར་མཁན་དེ་བལ་སྐད་ལ་འགྲོ་བ་ཡིན་ན་ཁོ་འཛུལ་བ་ཙམ་གྱིས་གང་ག་ཨ་ནི་བལ་གྱི་སྐུད་པ་དེ་ཡིས་ཁོ་རྐང་པ་དེ་རྐང་པ་དྲུག་ཡོད་རེད་བ། རྐང་པ་དྲུག་པོ་དེ་གང་ག་ཡར་བཀྱིགས་བྱས་ནས་ཁོ་དགུ་བཅུ་སྟོང་རེ་བཞི་དེ་ཚུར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 ་རྒྱག་བྱས་ནས་གང་ཚོད་བྱས་ཏེ་ཁོ་ཤི་བསྡད་ཀྱི་འདུག་བ། ང་ཚོ་མི་གིས་ཁོ་ལག་པ་ཚུར་ལེན་ནས་བལ་རེ་རེ་ནས་བཀོག་དགོས་བྱུང་ན་ཁྱོན་ནས་བཀོག་མ་ཐུབ་པ་བྱས་ནས་ཁོ་ནང་ལོགས་བས་ཤ་ནང་ལོགས་ཡར་ཟུག་འགྲོ་ཡས་ཀྱི། ཨ་དེ་འདྲ་ཅིག་ཆགས་ནས་ཁོ་ག་རེ་རེད་ཟེར་ན་བཙོག་པོ་བཙོག་པོ་བྱས་ཡོད་རེད་བ། ཚེར་མ་ནང་བཞིན་བྱས་ནས་ཟུག་བསྡད་མཁན་ཅིག་སི་ལི་པི་གུ་རྐང་པ་དེ་ལ་དེ་འདྲ་བྱས་ཡོད་རེད། དེ་ཡིན་ཙང་ཁོ་དང་པོ་གི་མ་རྒྱག་ན་ད་ག་རེ་མ་གཏོགས་རྐང་གཅིག་ཁོ་ལ་རྒྱག་ཚར་ཟེར་ན་གཉིས་གསུམ་མང་པོ་ཅིག་རྒྱག་འགྲོ་བྱས་ནས་ཨ་ནི་རྐང་ལག་གང་ག་ཡར་བསྒྲིལ་བྱས་ནས་ཨ་ནི་ཚུར་འདོན་རྒྱུ་ད་ཕར་ཞིག་བཞག་བྱས་ནས་མཐར་ཁོ་ཤི་ཡས་ཅིག་མ་གཏོགས་ཁྱོན་ནས་མི་འདུག་བ། མ་ཤི་གོང་ནས་མིའི་ལག་པ་ཐེབས་པ་ཡིན་ནའི་ཨ་ནི་གཡའ་ཕྱི་དགོས་ཟེར་ན་ཁྱོན་ནས་ཕྱི་མ་ཐུབ་པ་བྱས། གལ་སྲིད་སྐུད་པ་རེ་རེ་ནས་ཏོག་ཙམ་འཐེན་པ་ཡིན་ནའི་ཡང་ན་ནི་ཁོ་རྐང་པ་དེ་ཆད་འགྲོ་གི་རེད། ཡང་ན་ནི་ཁོ་ལ་རྨ་བཟོ་ཡས་ཅིག་མ་གཏོགས་ཐབས་ཤེས་ཁྱོན་ནས་མེད་བྱས་ནས་གང་ག་ཡར་ཟུག་འགྲོ་ནས་གང་ག་ཁོ་རང་ཁོ་རང་གིས་བསྡམས་བཞག་གི་འདུག་བ། ཁོ་རང་ཁོ་རང་གིས་བསྡམས་བྱས་ནས། ད་ལྟ་ང་ཚོ་གསེར་བཟོ་ཡས་ཀྱི་དེ་དེ་རེད་བ། ད་ལྟ་གོས་ཆེན་བཟོ་ཡས་དང་ཨ་ནི་ཁ་བཏགས་གྲོ་ཚིལ་དེ་འདྲ་ཡར་བཟོ་ཡས་དེ་ཡང་འབུ་སྲིན་འབུ་ཞིག་རེད་བ། སྲིན་འབུ་དེ་ལས་ཁོ་ཤིང་གི་ལོ་མ། ཤིང་གི་ལོ་མ་དེ་ཁོ་ལ་སྤྲད་དུས་ཁོ་ལ་ཤིང་གི་ལོ་མ་དེ་ཁོ་ཧ་རོ་བ་ཞིག་ཟ་གི་རེད། ཟ་དུས་ཁོ་ལ་ཟ་བ་ལ་ནི་ཁོ་ཡར་སྐྱུག་གི་རེད། ཁོ་ཟ་ནས་སྐྱུག་པ་སྐྱུག་སྐྱུག་པ་སྐྱུག་དུས་ཁོ་ལ་ཁོ་རང་སྐྱུག་པ་ཡི་ལུས་དེ་ཡར་བསྒྲིལ་བཞག་ལུས་དེ་ཡར་བསྒྲིལ། སྐྱུག་པ་གཅིག་སྐྱུག་གཉིས་སྐྱུག་ཁོ་གྲོད་ཁོག་ག་ཚོད་རྒྱགས་པ་ཙམ་གྱིས་སྐྱུག་པ་དེ་སྐྱུག་སྐྱུག་སྐྱུག་བྱས་ནས་དེ་ཚང་མ་ཐམས་ཅད་ཡར་བསྒྲིལ་ནས་གང་ཚོད་ཅིག་དེ་ཨ་ནི་ཁོ་མ་མཐོང་བ་ཅིག་བྱས་ནང་ལོགས་ཡར་བསྒྲིལ་ནས་ཁོ་རང་བཙོད་ནང་ལོགས་ཚུད་བཞག་ད་བཙོད་ནང་ལོགས་ཚུད་ནས་ཁོ་དེ་ཤི་དེ་རེད་བ། ཁོ་དེ་ཤི་དེ་དེ་ཁོ་ཡི་ཆོས་ལུགས་འདེད་མཁན་གྱི་ཤོག་དེ་ནི་རྒྱུ་རྟགས་མང་པོ་ཅིག་བྱས་ཀྱི་ནི་ཆུ་ནང་སྦངས། འཁྲུལ་འཁོར་མང་པོ་ཅིག་བཏང་དེ་འདྲ་བྱས་དེ་ཁོ་ལ་ནི་སྐུད་པ་དེ་འདོམ་པ་100་200་དེ་འདྲ་འཐེན་ཡོད་རེད། འོ་དེ་གིས་བཟོས་བཞག་རེད། ད་ལྟ་གྲུ་ཚུལ་ཟེར་མཁན་དེ། དྭ་ཕྲུག་ཡག་དེ་ཚོ་དེ་ཡིས་བཟོས་གོ་རེད། ཁ་བཏགས་ཡག་ཧ་མ་ནོར་མཛོད་དང་ཁ་བཏགས་ཨ་ཤི་ཟེར་མཁན་དེ་ཚོ་དེ་བཟོས་གོ་རེད། ད་རེས་སང་ཉིན་ཁ་བཏགས་དེ་དེ་བཟོས་གོ་མ་རེད། ད་རེས་སང་ཉིན་ཁ་བཏགས་དེ་སྡིག་པ་ཆུང་བ་ཡོད་རེད། ཧ་མ་ཁ་བཏགས་དེ་ང་རང་ཚོ་རྟེན་འབྲེལ་བྱེད་ཁ་བྱེད་གོ་རེད་མ་གཏོགས་སྡིག་པ་ཆེན་པོ་ཞེ་དྲག་རེད། ཁ་བཏགས་རེ་ལ་འབུ་སྟོང་ཕྲག་མང་པོ་ཤི་ཡོད་རེད། འབུ་སྟོང་ཕྲག་མང་པོ་གནས་བསྡད་ཡོད་རེད། ལྕང་སྐྱ་རོལ་པའི་རྡོ་རྗེ་ཨ་མ་ཐོག་རྒན་ཆོས་ཀྱི་ཉི་མ་ལས་གསུངས་དང་གཅིག་པ་རེད། ལྕང་སྐྱ་རོལ་པའི་རྡོ་རྗེ་སྐུ་ཚེ་སྨད་ལ་སྤྱན་མ་གཟིགས་པ་རེད་པ། སྤྱན་གཟིགས་གོ་མ་རེད། མིག་ལོང་བ་ཆགས། ང་རང་ཚོ་ཕལ་པ་ལ་བྱེད་ཀྱི་ཡིན་ན་མིག་ལོང་བ་ཆགས་རེད། ཐོག་རྒན་ཆོས་ཀྱི་ཉི་མ་རྒྱ་ནག་གོང་མའི་དབུ་བླ་བྱས་བྱས་ནས། ན་བཟའ་ཚང་མ་དང་ཅིག་གོས་ཆེན་མཆོད་དུ་ཡོད་རེད། ལྕང་སྐྱ་རིན་པོ་ཆེ་མཇལ་ཁ་ལ་ཕེབས་དེ་སྐོར་ལ་མཇལ་ཁ་ཞུས་ནས་ལྕང་སྐྱ་རིན་པོ་ཆེ་ལག་པ་ཡི་ཐོག་སུ་བསྙལ་དེ་སྐོར་ལ་གོས་ཆེན་གོན་རྒྱུ་ཡོད་པ་དེ་མཁྱེན་བྱས་ནས་ལག་པ་ཡང་ཧ་གོ་གི་རེད་པ་གོས་ཆེན་དེ། ད་ཁྱོད་རང་ད་ལྟ་བསོད་ནམས་ལོངས་སྤྱོད་པའི་དུས་མ་ཡིན། བསོད་ནམས་བསགས་པའི་དུས་ཚོད་ཡིན་ཟེར་ནས་བཀའ་གནང་ནས་བཀའ་བཀྱོན་གནང་ཡིན་པ་རེད། བསོད་ནམས་བསགས་པའི་དུས་ཚོད་རེད་མ་གཏོགས་བསོད་ནམས་ལོངས་སྤྱོད་པའི་དུས་ཚོད་མ་ཡིན། བསོད་ནམས་ལོངས་སྤྱོད་པའི་དུས་ཚོད་དེ་ག་རེ་རེད་ཟེར་ན་ང་ཚོ་བདེ་འགྲོའི་གནས་སྐབས་སུ་བསོད་ནམས་བསགས་ཡ་དུས་ཚོད་ཡོད་རེད་པ། ངན་འགྲོ་ལ་སྐྱེས་ཚར་སོང་ན་བསོད་ནམས་བསགས་ཡ་ཡོད་མ་རེད་པ་ཁོ། བསོད་ནམས་ལོངས་སུ་སྤྱོད་ནི་མ་གཏོགས་བསོད་ནམས་བསགས་ཡ་ཅིག་བསྡད་ཡོད་མ་རེད་པ། ཁོ་གལ་ཏེ་ལྐུགས་པ་ལྐུགས་ཀྱོག་ཅིག་ཆགས་བྱས་ནས་དགེ་བ་ཙམ་གྱིས་འགྲུབ་ཤེས་ཀྱི་མ་རེད་པ། དེ་འདྲ་གསུང་གི་མ་རེད། ཇི་ལྟར་ང་ཚོ་དྭ་ཕྲུག་ཟེར་མཁན་དེ་གོན་པ་ཡིན་ན་ཞེ་དྲག་སྡིག་པ་ཆེན་པོ་ཡོད་ཟེར། དེ་ནས་ཁ་བཏགས་ཧ་མ་ཨ་ཤི་དང་ནོར་མཛོད་ཟེར་འདྲ་མི་དེ་ཚོ་དྲངས་ཏེ་འབུ་སྟོང་ཕྲག་མང་པོ་ཡིས་བཟོས་བཞག་གི་དེ་འདྲ་རེད། ཞེ་དྲག་འབུ་མང་པོ་ཞིག་ཤི་དགོས་ཀྱི་རེད། དེ་ཡག་ཅིག་རྩི་ཁ་བྱེད་དགོས་རེད་མ་གཏོགས་ངོ་མ་བྱེད་ཀྱི་ཡིན་ན་སྲོག་མང་པོ་བཅད་ནས་བྱུང་བ་ཅིག་རེད། དེ་ལ་ད་རེས་སང་ཉིན་གྱི་དེ་སྲོག་བཅད་དགོས་ཀྱི་མ་རེད་ཁོ། ཕྱི་རོལ་གྱི་དངོས་པོ་གི་སྐྱེ་དངོས་ཀྱིས་བཟོས་བཞག་མཁན་གྱི་དེ་རེད་མ་གཏོགས་སྲོག་ཆགས་ལ་བརྟེན་ནས་བཟོས་ཀྱི་མ་རེད། དེ་འབུ་ཟེར་མཁན་དེ་དེ་འདྲ་ཅིག་རེད། བྱས་ཙང་སྤྱི་བོར་སྦལ་པ་འཛག་བཞིན་དུ། རྣ་བ་ཀུན་ཏུ་འཛུད་པར་བྱེད་ཟེར་ཏེ། སྦལ་པ་འཛག་ཟེར་མཁན་དེ་སྲིན་བུ་སྤུ་གུ་བལ་སྐེ་ལ་ཆགས་ཚར་ཟེར་ན་ཁོ་རང་ཁོ་རང་གིས་གཅིག་བྱས་ནས་ཁོ་རང་གིས་ཁོ་རང་གཅིག་ཁོ་རང་ཁོ་རང་གཅིག་བྱས་ནས་མར་དོན་ཐུབ་ཡ་ཁྱོན་ནས་ཡོད་མ་རེད། མཐའ་མཇུག་ཤི་བསྡད་ཤི་མ་ཐུབ་ཁྱོན་ནས་ཡོད་མ་རེད། འོ་དེ་ལ་རྒྱག་པ་ཡིན་ནའི་དཔེ་རྒྱག་བདེ་པོ་འདུག་གསུངས་སོ་ནམ་ཞིག་ཁོ་རང་དང་པོ་བདེ་བ་ཅིག་དོན་དུ་གཉེར་ནས་ཁོ་འཛུལ་འགྲོ་གི་རེད་པ། འཛུལ་འགྲོ་དུས་མར་དོན་ཡོད་མ་རེད། འོ་དེ་ནང་བཞིན་བྱས་བྱས་ནས་ལམ་བཟང་དེ་ཡང་མི་ཁེགས་པས། དེ་ལྟར་རྨད་དུ་བྱུང་བ་ཡི། ལམ་བཟང་དེ་ཡང་མི་ཁེགས་པས་ཟེར་ཏེ། སྤྱི་བོ་ཁེགས་པ་མེད་པ་ནང་བཞིན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་དོན་དེ་ནི་གཅིག་བྱས་ནས་ག་ཚོད་དེ་ནི་དཀྲུག་ཁ་བྱེད་ཀྱི་ཡིན་ནའི་དཀྲུག་མ་ཐུབ་པ་བྱས་ནས་ཡར་གཅིག་ནས་བསྡད་བསྡད་ཀྱི་མ་གཏོགས་ཡོང་མ་རེད། རྣམ་པ་ཀུན་ཏུ་བས་འཛུད་བྱས་ནས། གཅིག་གཅིག་ལ་འཛུད་རེད་རེད་པ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ང་ཚོ་སེམས་ཙམ་པ་ཡིན་ན་སེམས་ཙམ་ལྟ་བ་དང་འབྲེལ་བ་རེད་མ་གཏོགས་དབུ་མ་པའི་ལྟ་བ་ལ་འབྲེལ་མ་རེད་པ། ཤེར་ཕྱིན་མདོ་སྡེ་རིན་པོ་ཆེ་བརྗོད་བྱ་གཙོ་བོ་དངོས་བསྟན་སྟོང་ཉིད་ཀྱི་རིམ་པ། དངོས་བསྟན་བསྟན་བྱ་གཙོ་བོ་དེ་སེམས་ཙམ་པའི་ལྟ་བ་ཡིན་ཟེར་ནས་ལབ་ཀྱི་རེད་པ། བསྟན་བྱ་གཙོ་བོ་དེ། ཡིན་ནའི་ཚིག་གསལ་ལ་བྱེད་ཀྱི་ཡིན་ན་ཁོ་དྲང་དོན་དུ་འགྲེལ་ཡོད་རེད་མ་གཏོགས་ངེས་དོན་དུ་འགྲེལ་ཡོད་མ་རེད། ཡིན་ནའི་དེ་ཡི་ཆེད་དུ་བྱ་བའི་གདུལ་བྱ་སེམས་ཙམ་པ་ཡིན་དགོས་རེད་པ། སེམས་ཙམ་པའི་ལུགས་བྱེད་ཀྱི་ཡིན་ན་སེམས་ཙམ་པ་རེད། སེམས་ཙམ་པ་ཡིན་ན་ནི་སེམས་ཙམ་པའི་དབང་རྣོན། ཐེག་པ་ཆེན་པོའི་རིགས་ཀྱི་དབང་རྣོན་དེ། དབང་རྣོན་དེ་ཡིན་པ་རེད། དབང་རྣོན་དེ་ནི་འཁོར་ལོ་བར་པའི་གི་དགོངས་པ་དང་འཁོར་ལོ་ཐ་མའི་དགོངས་པ་གཉིས་པོ་དེ་ཆེད་དུ་བྱ་བའི་གདུལ་བྱ་གཉིས་པོ་དེ་ཐེག་པ་ཆེན་པོ་ཡིན་པ་གཅིག་པ་རེད་དེ། ཁོ་རང་ཉིད་ནང་གསེས་བྱེད་ཀྱི་ཡིན་ན་འཁོར་ལོ་བར་པའི་གི་ཆེད་དུ་བྱ་བའི་གདུལ་བྱ་དེ་དབང་པོ་རྣོན་ཡོད་རེད། འཁོར་ལོ་ཐ་མའི་གདུལ་བྱ་དེ་དེ་ལ་ལྟོས་ནས་དབང་པོ་རྟུལ་བ་ཡོད་རེད། ཧེ་ས་ནི་འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་དེ་ཡིན་ན་འཁོར་ལོ་བར་པའི་དགོངས་པ་འཁོར་ལོ་ཐ་མས་བཀྲལ་བ་ལ་མ་ལྟོས་པ་བྱས་ནས་རང་སྟོབས་ཀྱིས་རྟོགས་ཐུབ་ཀྱི་རེད། འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་དེ་ཡིན་ན་འཁོར་ལོ་བར་པའི་དགོངས་པ་དེ་འཁོར་ལོ་ཐ་མས་བཀྲལ་བ་ལ་བརྟེན་ནས་རྟོགས་ནི་མ་གཏོགས་རང་སྟོབས་ཀྱིས་རྟོགས་ཐུབ་ཀྱི་མ་རེད་ཟེར། དེ་ཡིན་ཙང་དབང་པོ་རྣོན་རྟུལ་ཡོད་རེད་ཟེར་གྱི་རེད་པ། དེ་ནི་དབུ་མ་པས་བརྟགས་པ་ཡིན་ན་ད་ཕྱིན་ཅི་ལོག་ཏུ་བྲིས་པ་རེད་མ་གཏོགས་ངོ་མ་བྲིས་པ་མ་རེད་པ། གཞན་དབང་ཡོངས་གྲུབ་བདེན་གྲུབ་ཡིན་ཟེར་ནས་བྲིས་དགོས་པ་རེད། ཀུན་བཏགས་བདེན་མེད་ཡིན་ཟེར་བྲིས་དགོས་པ་དེ་དབུ་མ་པ་བྱེད་ཀྱི་ཡིན་ན་ནི་ཕྱིན་ཅི་ལོག་ཏུ་བྲིས་འགྲོ་རེད་པ། ས་རྣམ་པ་ཀུན་ཏུ་འཛུད་པར་བྱེད་ཟེར། དབུ་མ་རང་རྒྱུད་པ་གིས་དེ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ངེས་དོན་གྱི་མདོ་མཐར་ཐུག་ཡིན་པ་ཁས་ལེན་གྱི་རེད་དེ། ཡིན་ན་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་བསྟན་པ་རེད། རང་བཞིན་གྱིས་གྲུབ་པ་བསྟན་པ་རེད། རང་དབང་དུ་གྲུབ་པ་བསྟན་པ་རེད། དེ་མ་གཏོགས་ཞེས་པ་བདེན་མེད་བདེན་མེད་ཙམ་གྱིས་ཁས་ལེན་དགོས་རེད་མ་གཏོགས། བདེན་མེད་དེ་ཡང་ཐལ་འགྱུར་བས་བཞག་པ་ཡིན་ན་དབུ་མ་རང་རྒྱུད་པས་བཤད་པའི་བདེན་མེད་དེ་ཡིན་ན་ཆོས་ཀྱི་བདག་མེད་ཕྲ་མོ་ཅིག་ལས་འགྲོ་གི་མ་རེད་པ། ཆོས་ཀྱི་བདག་མེད་ཕྲ་མོ་ཅིག་ལས་འགྲོ་གི་མ་རེད་པ། ཁོ་རང་གི་འདོད་པ་ལྟར་གྱི་ཆོས་ཀྱི་བདག་མེད་ཕྲ་མོ་རེད་མ་གཏོགས། ངོ་མ་གི་ཐལ་འགྱུར་བས་བཏགས་པའི་དེ་ཡིན་ཟེར་ན་ཆོས་ཀྱི་བདག་མེད་ཕྲ་མོ་ལས་འགྲོ་གི་མ་རེད་པ། དེ་ཡིན་ཙང་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་དོན་བྲིས་པ་དེ་ཡིན་ཟེར་ན་རང་རང་གི་ལྟ་བ་གི་ནང་དུ་བྲིས་བྱས་ནས། དེ་ནས་སྤྱི་བོར་སྦལ་པ་འཛག་བཞིན་དུ། རྣམ་པ་ཀུན་ཏུ་འཛུད་པར་བྱེད་ཟེར་དེ་ནང་བཞིན་བྱས་ནས་གོང་ཁ་ཕར་འཕྲོ་བཅད་བྱས་ནས། དེ་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དགོངས་པ་བཀྲལ་ནང་ལོགས་ཡར་འཛུད་རྒྱུ་འཛུད་ཡོད་རེད་དེ། དེ་ནས་མར་ཡང་དོན་མ་ཐུབ་པ་བྱས། དེ་གསལ་པོ་བྱས་ནས་བྲིས་མ་ཐུབ་པ་བྱས་ནས་དེ་འདྲ་བསྡད་པ་རེད་ཟེར། སྤྱི་བོར་སྦལ་པ་འཛག་བཞིན་དུ། རྣམ་པ་ཀུན་ཏུ་འཛུད་པར་བྱེད་ཟེར་ཏེ་དཔེ་དེ་འདྲ་ཞིག་ལ་ཟེར་གྱི་མི་རེད། དེ་ལྟར་རྨད་དུ་བྱུང་བ་ཡི། ལམ་བཟང་དེ་ཡང་མི་ཁེགས་པས་ཟེར། རྨད་དུ་བྱུང་བའི་ལམ་བཟང་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་ཆོས་ཕུང་84000་གསུངས་པའི་ནང་ནས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ད་རྩ་ཆེ་ཤོས་ཅིག་དང་རབ་ཏུ་ཕུལ་དུ་བྱུང་བ་ཅིག་ལ་ཆགས་པ་རེད་པ། དེ་མདོ་སྡེ་ཟེར་མཁན་དེ་ད་མེད་པ། ཉན་ཐོས་ཡི་ནང་ནས་ཉན་ཐོས་མཐར་ཐུག་པ་ཅིག་ བརྗོད་བྱ་གང་གི་ཆ་ལ་ཡང་མཐར་ཐུག་པ་ཅིག་རེད་དེ། ཡིན་ནའང་རང་རང་གི་གྲུབ་མཐའ་སྨྲ་བ་རྣམས་ཀྱིས་དཀྲིས་པ་དེ་ཡིན་ཟེར་ན་དེ་ལྟ་བུ་ཅིག་ལ་དཀྲིས་འགྲོ་གི་རེད་ཟེར། དེ་ལྟར་རྨད་དུ་བྱུང་བ་ཡི། ལུགས་བཟང་དེ་ཡང་མི་མཁས་པས། སྐྱེ་བོ་མུན་པ་མཛའ་བཞིན་དུ། རྣམ་པ་ཀུན་ཏུ་འཛིན་པར་བྱེད་ཟེར། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་ཁེགས་པ་ཡི་ཟེར། ཚུལ་དེ་ལྟ་བུ་མཐོང་བ་ལ་བརྟེན་ནས་ནི། བདག་རྗེ་བདག་ཉིད་ཆེན་པོ་རང་ཉིད་ཟེར་དགོས་རེད་བ། ད་འབད་པ་མང་པོ་བྱས་བྱས་ནས་མཁས་པ་ཡི་རྗེས་སུ་འབྲངས་ནས་ཟེར། མཁས་པ་མང་པོ་ཅིག་གི་རྗེས་སུ་འབྲངས་བྱས་ནས་ཁྱོད་ཀྱི་དགོངས་པ་ཡང་ནས་ཡང་དུ་བཙལ། དེ་ཁ་སང་བཤད་པ་དང་བཅས་པ་རེད། ད་ནང་བཞིན་རྗེ་བདག་ཉིད་ཆེན་པོ་ཐོག་མ་ཕ་ཡུལ་ནས་ཡར་ཕེབས་ནས་ཐོག་མ་མཚན་ཉིད་གཞུང་ཡིན་ནོ་ནི་ཕར་ཕྱིན་སྦྱངས་པ་རེད་བ། ཕར་ཕྱིན་ལོ་19་ལ་སླེབས་དུས་སྐབས་ལ་ནི་སྦྱངས་པ་མཐར་ཕྱིན་པ་གནང་བྱས་ནས་ཕར་ཕྱིན་ཡོངས་སུ་རྫོགས་པ་གང་ག་བལྟས་ཚར་བ་བྱས། ཕར་ཕྱིན་བལྟས་ཚར་བ་མ་ཟད་དེ་དང་མཉམ་དུ་བྱས་ནས་མཛོད་གང་ག་བས་ཐུགས་སུ་ཆུད་པ་བྱས། མཛོད་དང་ཕར་ཕྱིན་གཉིས་ཀ་མཐར་ཕྱིན་པ་རེད། ད་དེའི་རྗེས་སུ་དབུ་མའི་ལྟ་བ་བཙལ་དགོས་རེད་བ། དབུ་མའི་ལྟ་བ་བཙལ་དུས་སྐབས་ལ་ནི་མཁས་པ་མང་པོ་ཅིག་རྗེས་སུ་འབྲངས། རྒྱ་གར་གྱི་གཞུང་མང་པོ་ཅིག་ལ་བལྟས། ཀླུ་སྒྲུབ་ཀྱི་དགོངས་པ་འགྲེལ་བའི་གི་གཞུང་མང་པོ་ཅིག་ལ་བལྟས། དེ་ཙམ་གྱིས་མ་ཟད་པར་བོད་ན་དེ་སྔོན་བྱོན་ཚར་མཁན་གྱི་ནི་བོད་ཀྱི་མཁས་པ་མང་པོ་ཅིག་གི་ནི་ཞབས་ལ་གཏུགས་བྱས་ནས་དགོངས་པ་ཡང་ནས་ཡང་དུ་བཙལ་བ་རེད་ཟེར། འོ་དེ་མཁས་པ་ཡི་རྗེས་སུ་འབྲངས་ནས་ཁྱོད་ཀྱི་ནི་དགོངས་པ་ཡང་དང་ཡང་དུ་བཙལ་ཟེར། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་དགོངས་པ་དེ་ཡང་ནས་ཡང་དུ་ང་བཙལ་བ་ཡིན། དེ་ཚེ་རང་གཞན་སྡེ་པ་ཡི། གཞུང་མང་དག་ལ་སྦྱངས་པ་ན་ཟེར། དེ་ཡི་ཚེ་ན་ནི་རང་དང་གཞན་གྱི་གཞུང་ཚང་མ་ཐམས་ཅད་ལ་ནི་སྦྱངས་པ་ཡིན། མུ་སྟེགས་པའི་གཞུང་ལ་མང་པོ་སྦྱངས་པ་རེད། ད་ནང་བཞིན་ནི་ནང་པ་སངས་རྒྱས་པའི་གཞུང་ལ་བཀའ་དང་བསྟན་བཅོས་དེ་སྦྱངས་མ་མྱོང་ཟེར་སྣང་ག་ཅི་མི་འདུག་ཨང་། དེ་ནས་ག་རེ་ཟེར་དགོས་ཡིན་ན་ང་ཚོ་འདུལ་བ་ཀཱ་རི་ཀཱ་ནས་བཟུང་སྟེ་དཔལ་གསང་འདུས་པའི་བར་དུ་ད་དེ་སྦྱངས་མ་མྱོང་ཟེར་ཅིག་དང་དེ་ཀློག་མ་མྱོང་ཟེར་ཅིག་དང་དེ་ལ་དཔྱད་པ་བྱེད་མ་མྱོང་ཟེར་གྱི་ཅི་ཡང་མ་རེད་བ། གཞུང་ལ་ཕྱོགས་རིས་པ་དང་རགས་པ་རིག། ཚིག་པར་མི་བྱེད་ཀུན་ལ་ཞིབ་ཏུ་སྦྱངས་ཟེར་ནང་བཞིན་བྱས་ནས་ཕྱོགས་རིས་པ་དང་རགས་པ་རིག་ལ་ཚིག་པར་མ་བྱེད་པ་བྱས་ནས་སྦྱངས་པ་དེ་ཡང་ཚང་མ་ཐམས་ཅད་ལ་བས་ཞིབ་ཏུ་སྦྱངས་པ་རེད་བ། ཞིབ་ཏུ་སྦྱངས་པ་རེད། ཞིབ་ཏུ་སྦྱངས་ནས་ནི་ཕྱི་རོལ་པའི་བསྟན་བཅོས་མང་པོ་ཅིག་ཀློག་ཡོད་རེད། རང་གི་སྡེ་པའི་བྱེ་བྲག་སྨྲ་བ་ནས་བཟུང་སྟེ་དབུ་མ་པའི་བར་དུ་བསྟན་བཅོས་ཚང་མ་ཐམས་ཅད་ཀློག་ནས་གཞུང་མང་པོ་ཅིག་ལ་སྦྱངས་པ་རེད་དེ། ཡིན་ན་ཡང་ཐེ་ཚོམ་གྱི་དྲ་བ་དེ་གཅོད་ཐུབ་མ་སོང་། ཐེ་ཚོམ་གྱི་དྲ་བ་གཅོད་ཐུབ་མ་སོང་ཟེར་ཏེ་གཙོ་བོ་དེ་ཟབ་མོ་སྟོང་པ་ཉིད་ཀྱི་དོན། རྟེན་འབྲེལ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་ཟབ་མོ་སྟོང་པ་ཉིད་ཀྱི་དོན་དུ་གོ་དགོས་ཀྱི་དེ། དེ་ཡིན་ན་ཐེ་ཚོམ་གྱི་དྲ་བ་དེ་བསྒྲིགས་བྱས་ནས་དེ་གཅོད་ཐུབ་མ་སོང་། དེ་གཅོད་མ་ཐུབ་པ་ཡིན་ཙང་ནི་རྗེ་བཙུན་འཇམ་དཔལ་ལ་བཀའ་འདྲི་ཞུས་ནས་ང་ཡི་ལྟ་བ་དེ་ཐལ་རང་གང་གི་ལྟ་བ་རེད་ཟེར་ནས་ཡར་བཀའ་འདྲི་ཞུ་དགོས་ཡས་དེ་འདྲ་བྱུང་བ་རེད་བ། དེ་དེ་ཁོ་ལ་ལྟ་བ་ཅིག་རྙེད་ཅིག་རྙེད་ཚར་ཡིན་པ་རེད། བོད་ནང་ལ་དེ་ལས་ལྷག་པ་ལྟ་བ་ཅིག་དེ་དེ་མེད་པ་རེད་ད། ཚང་མ་ཐམས་ཅད་ལ་ཡོངས་གྲགས་བྱས་ནས་དེ་དབུ་མ་པའི་ལྟ་བ་རེད། དེ་ལས་ལྷག་པའི་ལྟ་བ་མེད་ཟེར་གྱི་ལྟ་བ་དེ་ཡིན་ན་རྗེ་བདག་ཉིད་ཆེན་པོ་པས་དེའི་སྐབས་ལ་ནི་རྙེད་ཚར་བ་རེད་ད། དགུང་ལོ་20་རྩ་གྲངས་རེད་དེ་སྐབས་ལ་རྙེད་ཚར་བ་རེད། རྙེད་ཚར་བ་རེད་དེ་ཡིན་ན་ཡང་དེ་ཡང་དངོས་གནས་དྲང་གནས་ཀྱི་ཀླུ་སྒྲུབ་ཀྱི་དགོངས་པ་མཐར་ཐུག་ཡིན་ནམ་མིན་བསམ་བསམ་ནམ་བྱས་བྱས་ནས་བླ་མ་དབུ་མ་པ་དང་མཇལ་བྱས་ནས་རྗེ་བཙུན་འཇམ་དཔལ་ལ་བཀའ་འདྲི་ཞུས་ནས་ང་ཡི་ལྟ་བ་དེ་ག་རེ་རེད་ཟེར་དུས་སྐབས་ལ་ཁྱེད་རང་ལྟ་བ་དེ་ཡིན་ན་དབུ་མ་ཐལ་རང་གང་གི་ལྟ་བ་མ་རེད་ཟེར། ཐལ་རང་གང་གི་ལྟ་བ་མ་རེད། ད་ལྟ་ཡང་དེ་ནས་ཐལ་རང་གི་ལྟ་བ་ཞིབ་ཅིང་ཕྲ་བ་དེ་གཞི་ནས་འཚོལ་དགོས་རེད་ཟེར་གསུངས་བྱས་ནས་ཨ་ནི་གཞི་ནས་བྱ་བྲལ་ལ་ཕེབས་དགོས་དེ་འདྲ་བྱུང་བ་རེད་བ། ཕྱིས་ཀྱི་ཐེ་ཚོམ་དྲ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་བསྡམས། ཐེ་ཚོམ་དྲ་བ་ཞིག་གཞུང་མང་པོ་ཅིག་ལ་སྦྱངས་པ་རེད་དེ་ཡིན་ནའི་ཐེ་ཚོམ་གྱི་དྲ་བ་དེ་ག་པར་དེ་ཡང་མེད་འགྲོ་དེ་ཡང་མེད་འགྲོ་ཟེར་ན་གཞུང་གཅིག་ལ་ལྟ་དུས་དེ་ཡང་མེད་འགྲོ་སོ་སོ། ང་རང་ཚོ་ད་ལྟ་མུ་སྟེགས་པའི་དཔེ་ཆ་མང་པོ་ལྟ་ཡ་མེད་མ་གཏོགས་མུ་སྟེགས་པའི་དཔེ་ཆ་དེ་འདྲ་ལྟ་ཡ་ཡོད་ན་དངོས་གནས་དྲང་གནས་རྗེས་སུ་འབྲང་ཐག་ཆོད་འགྲོ་གི་རེད། མུ་སྟེགས་པའི་དཔེ་ཆ་དེ་ང་ཚོ་མཐོང་རྒྱུ་ཡོད་པ་ཅིག་དང་ད་ལྟ་བློ་སྦྱོང་བྱེད་རྒྱུ་ཡོད་པ་ཅིག་ཡིན་ན་དེ་ལྟ་བྱས་ནས་དེའི་རྗེས་སུ་འབྲང་གི་རེད་མ་གཏོགས་ང་ཚོ་དེ་ལ་སྐྱོན་མཐོང་གི་མ་རེད། ཨེ་ཙ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ལྟ་བུ་གཞུང་མང་པོ་སྦྱངས་ཏེ་སྐོར་ལ་ཚང་མ་ཐམས་ཅད་ལ་ཨ་ནི་ཡིད་ཆེས་འདྲ་མི་དེ་ཅིག་བྱས་ནས་དེ་ཡང་ཕལ་ཆེར་བདེན་པ་འདྲ་མི་ཅིག་འདུག་དེ་ཡང་བདེན་པ་འདྲ་མི་ཅིག་འདུག་ཟེར་ནས་ཚང་མ་ཐམས་ཅད་ལ་བདེན་པ་འདྲ་མི་ཅིག་དེ་ནི་ཡིད་ཆེས་དད་པ་བྱས་ནས་དེ་ནི་ཐེ་ཚོམ་གྱི་དྲ་བ་དེ་ཆེར་ཆེར་འགྲོ་གི་རེད་ཟེར། བདག་གི་ཡིད་ནི་ཀུན་ཏུ་བསྡམས་ཟེར། དཔེར་ན་ང་རང་ཚོ་གཞན་ཕར་ཟེར་བྱས་ནས་སྔ་མ་ང་ཡང་དེ་ཀློག་མྱོང་། ཀླུ་སྒྲུབ་དགོངས་རྒྱན་ཟེར་མཁན་དེ་ཀློག་དུས་སྐོར་ལ་ཐོག་མ་དེ་ནི་དབུ་མའི་གོ་བ་དེ་ཡག་པོ་མ་ཆགས། ལམ་རིམ་ཆེན་པོ་གི་ལྷག་མཐོང་ཆེན་པོ་དེ་ཚོའི་སྐོར་ལ་ཀློག་མ་ཐུབ་དུས་སྐོར་ལ་དངོས་གནས་དྲང་གནས་རེད་ཨ། ལྟ་བ་དེ་དག་ངོ་མ་དེ་རེད་ཤག་བསམ་སོ་རེ་མ་བྱེད། ང་ཚོ་སྔ་མ་བཀའ་བཞི་པ་ཡིན་ན་ཟུར་བཀོལ་ཡིན་ན་དེ་བ་སླེབས་དུས་སྐོར་ལ་ཀླུ་སྒྲུབ་དགོངས་རྒྱན་ཟེར་མཁན་དེ་སེ་ར་དང་འབྲས་སྤུངས་དེ་ཚོ་ལ་བཙོང་ཁ་སླེབས་སོང་བ། པར་པ་དེ་ཚོ་གིས་པར་རྒྱབ་བྱས་ནས་བཙོང་ཁ་སླེབས་དུས་སྐོར་ལ་མི་གང་ག་གིས་ཨ་གསར་འདྲ་བྱས་བྱས་ནས་ཉོ་གི་རེད་བ། ཉོ་བྱས་ནས་ཅིག་ཀློག་དུས་སྐོར་ལ་གོ་བ་བདེ་པོ་ཞེ་པོ་ཅིག་བྱས། ད་ཀླུ་སྒྲུབ་ཀྱི་ལྟ་བ་དེ་ཀླུ་སྒྲུབ་ཁོ་རང་རང་ཞལ་བཞུགས་ཡོད་ན་དངོས་སུ་སྐད་ཆ་དྲིས་ཀྱི་ཡིན་ནའི་དེ་ལས་ལྷག་པ་ཅིག་ཁྱོན་ནས་ཡོད་མ་རེད་ཟེར་ན་སྣང་ཡ་ཅིག་ཅིག་བྱས་ནས་དེ་ནས་འདུག་བ། ཀླུ་སྒྲུབ་ཀྱི་ལྟ་བ་ངོ་མ་དེ་དེ་རེད། ད་ལྟ་ཙོང་ཁ་པ་གིས་གསུངས་བཞག་གི་དེ་བས་བདེན་པ་མ་རེད། དེ་བས་ཕྱིན་ཅི་ལོག་རེད། ཀླུ་སྒྲུབ་ལྟ་བ་དེ་རེད་ཟེར་ནས་དེ་བྱས་ནས་མགོ་ལ་མར་འགྲེལ་བཤད་དེ་ཚོ་བརྒྱབ་དུས་སྐོར་ལ་མི་མཁས་པས་བཤད་དུས་སྐོར་ལ་དེ་མིན་འགྲོ་སོང་དྲན་གྱི་རེད་བ། ང་རང་ཚོ་མི་མཁས་པ་ཅིག་བཤད་དུས་སྐོར་ལ་བདེན་མདོག་ཁ་མོ་ཅིག་ཡོང་གི་འདུག་བ། ཁོང་མཁས་པ་ཡིན་ཙང་དངོས་གནས་དྲང་གནས་བདེན་པ་རིམ་གྱིས་ཆགས་འོང་གི་འདུག་བ། དེ་ནང་བཞིན་བྱས་ནས་ཕྱི་རོལ་པའི་བསྟན་བཅོས་ཀྱི་ཐོག་སོང་ན་ང་རང་ཚོ་ཏན་ཏན་ནས་བདེན་པ་ཞིག་ཆགས་ཀྱི་རེད་བ། བདེན་པ་རེད། དེ་ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ་ཟེར། དེ་ཡིན་ཙང་ནི་དེ་ལྟ་བུ་ཕྱིན་ཆད་ཐེ་ཚོམ་གྱི་དྲ་བ་གིས་ཅི་ཡིན་ཅེ་ན་རང་གི་ཡིད་ལ་གདུང་བ་སྐྱེས་པ་རེད་ཟེར། ཨ་ནི་ཁྱེད་རང་གི་བླ་མེད་བླ་ན་མེད་པའི་ཐེག་པ་ཐེག་པ་ཆེན་པོ་གི་ཨ་ནི་ལྟ་བ་སྲོལ་འབྱེད་མཁན་དེ་ཨ་ནི་ག་རེ་ཟེར་དགོས་ཡིན་ན་འཇམ་དཔལ་རྩ་རྒྱུད་དང་ཨ་ནི་ག་རེ་ཡིན་ན་དེ་ལང་ཀར་གཤེགས་པའི་མདོ་ལ་སོགས་པ་དང་དེ་ཚོ་གི་ལུང་མང་པོ་ཅིག་བསྟན་བཞག་མཁན་གྱི་ལུང་མང་པོ་བསྟན་བཞག་མཁན་གྱི་ཚད་མའི་སྐྱེས་བུ་དེ་ལྟ་བུ་ཡོང་གི་རེད་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ལུང་བསྟན་བཞག་མཁན་དེ་ཡོད་དང་མེད་པའི་མཐའ་སྤངས་ཏེ་ཟེར། ཡོད་དང་མེད་པའི་མཐའ་སྤངས་ཏེ་ཟེར་ཏེ། ཡོད་མེད་ཀྱི་མཐའ་སྤངས་ཟེར་མ་གཏོགས་ཡོད་མེད་གཉིས་སྤངས་ཟེར་ཡོད་མ་རེད་པ། བློ་གྲོས་ཁོ་རང་གི་ལུང་བསྟན་ནང་ལ་དགེ་སློང་དཔལ་ལྡན་ཆོས་གྲགས་པ་ཡོད་དང་མེད་པའི་ཕྱོགས་འཇིག་པ་ཟེར་ཡོད་རེད་པ། ཡོད་དང་མེད་པའི་ཕྱོགས་འཇིག་པ་ཟེར་ཕྱོགས་ཟེར་མཁན་དེ་མཐའ་ལ་གོ་དགོས་རེད། ཕྱོགས་སུ་ལྷུང་བ་ཟེར་མཁན་དེ་མཐའ་ལྷུང་བ་དེ་ལ་ཕྱོགས་སུ་ལྷུང་བ་ཟེར་གོ་དགོས་ཀྱི་ཡིན་པ་རེད། ད་ལྟ་ནི་གཞན་མ་དེ་ཚོས་དེའི་དགོངས་པ་དྲིས་དུས་སྐབས་ལ་ཡོད་པ་ཡི་ཁས་ལེན་གྱི་ཡོད་མ་རེད། ཡོད་པ་དེ་སྤང་དགོས་རེད། མེད་པ་དེ་སྤང་དགོས་རེད། ཡོད་མེད་གཉིས་ཀ་སྤང་དགོས་རེད་ཟེར་ནས། ཡོད་དང་མེད་པའི་ཕྱོགས་འཇིག་པ་ཟེར་ཏེ་དེའི་དགོངས་པ་དྲིས་རོ། རང་ལུགས་ལ་ཡོད་མེད་ཀྱི་ཕྱོགས་འཇིག་ཟེར། ཡོད་པའི་ཕྱོགས་ཡི་འཇིག་མེད་པའི་ཕྱོགས་ཡི་འཇིག་ཡོད་པ་འཇིག་པ་རེད་པས་ཟེར་ན་ཡོད་པ་འཇིག་པ་མ་རེད། མེད་པ་འཇིག་པ་རེད་ཟེར་ན་མེད་པ་འཇིག་པ་མ་རེད། ཡོད་མེད་གཉིས་འཇིག་པ་མ་རེད། ཡོད་མེད་ཀྱི་ཕྱོགས་འཇིག་པ་རེད་པ། ཡོད་དང་མེད་པའི་མཐའ་སྤངས་ཏེ་ཇི་བཞིན་འགྲེལ་པ་ལུང་བསྟན་པ་ཟེར། ཡོད་མེད་ཀྱི་མཐའ་གཉིས་ཀ་སྤོང་བྱས་ནས་ནི། སྐད་ཏག་ཏག་དེ་ནི་འགྲོ་ཐུབ་ཀྱི། ཇི་ལྟ་བ་བཞིན་དུ་དབུ་མའི་ལྟ་བ་དེ་ནི། ཇི་ལྟ་བ་བཞིན་དུ་བས། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་བླ་ན་མེད་པ་དེ་སངས་རྒྱས་དགོངས་པ་ཇི་ལྟར་ཡོད་པ་ནང་བཞིན་བྱས་ནས་འགྲེལ་ཐུབ་མཁན་དེ་ལུང་བསྟན་མཁན་དེ་ཡིན་ན་བློ་གྲོས་ཟེར་མཁན་དེ་རེད། མགོན་པོ་ཀླུ་སྒྲུབ་ཟེར་མཁན་ཁྱེད་རང་གིས་ནི་ལུང་བསྟན་བཞག་མཁན་དེ་རེད་ཟེར། དེ་ཡིན་ཙང་ནི་ཀླུ་སྒྲུབ་ཀྱི་གཞུང་ལ་བརྟེན་ནས་ང་ལྟ་བ་འཚོལ་བ་ཡིན་ཟེར། གོང་དུ་རང་བཞིན་བདེན་པའི་གཞུང་མང་པོ་ཅིག་ལ་སྦྱངས་པ་རེད་དེ། འབད་པ་དུ་མའི་སྒོ་ནས་རྒྱུན་རིང་པོ་སྦྱངས་པ་རེད་དེ་ལྟ་བ་དེ་མ་རྙེད་པ་རེད་བ། དེ་ཡིན་ཙང་ཀླུ་སྒྲུབ་ཀྱི་གཞུང་ལ་ནི་ཡང་ནས་ཡང་དུ་སྦྱངས་པ་ཡིན་ཟེར། དེ་ནས་ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཟེར། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱིས། གསུང་རབ་མཁའ་ལ་ཐོགས་མེད་འགྱུར་ཟེར་དེ་གོ་ད་ཀླུ་སྒྲུབ་ཀྱི་གཞུང་ལུགས་དེ་ཡིན་ན་མེ་ཏོག་ཀུ་མུ་ད་དང་གཅིག་པ་རེད་ཟེར། མེ་ཏོག་ཀུ་མུ་ད་ཡི་ཚལ་དང་གཅིག་པ་རེད། མེ་ཏོག་ཀུ་མུ་ད་ཟེར་མཁན་དེ་ཟླ་བའི་འོད་ཟེར་ཁ་ཕྱེ་གི་རེད་མ་གཏོགས་ཉི་མའི་འོད་ཟེར་ཁ་མི་ཕྱེ་བ་དེ་རེད་བ། ང་རང་ཚོ་རི་ནང་ལ་དེ་ཡོད་རེད་བ། རི་ནང་ལ་དེ་ནས་མེ་ཏོག་གསུམ་བཞད་དེ་མེ་ཏོག་པད་མ་དང་ཀུ་མུ་ད་དང་ཨུཏྤ་ལ་ཟེར་མཁན་དེ། མེ་ཏོག་ཨུཏྤ་ལ་ཟེར་མཁན་དེ་ཉན་ཐོས་ཀྱི་རེད། ཉན་ཐོས་དང་དཔེ་སྦྱར་དགོས་པ་དང་ཀུ་མུ་ད་ཟེར་མཁན་དེ་རང་སངས་རྒྱས་དང་སྦྱར་དགོས་པ་དང་མེ་ཏོག་པད་མ་ཟེར་མཁན་དེ་ཐེག་པ་ཆེན་པོ་དང་སྦྱར་དགོས་པ་དང་དེ་འདྲ་ཅིག་བཤད་ཡོད་རེད་བ། དེ་ནང་བཞིན་མེ་ཏོག་ཀུ་མུ་ད་ཟེར་མཁན་དེ་ཟླ་བའི་འོད་ཟེར་ཁ་ཕྱེ་གི་རེད་མ་གཏོགས་ཉི་མའི་འོད་ཟེར་ཁ་ཕྱེ་ཐུབ་ཀྱི་མ་རེད། ཉི་མའི་འོད་ཟེར་ཤར་འོང་དུས་ཁོ་ཁ་རུབ་འགྲོ་གི་རེད། ཟླ་བའི་འོད་ཟེར་ཕོག་འོང་དུས་ཁོ་ཁ་ཕྱེ་གི་རེད། མེ་ཏོག་ཁ་ཤས་ཁ་ཤས་ནང་ལོག་འོང་དུས་ཁ་ཕྱེ་གི་འདུག་བ། ས་རུབ་དུས་ཁ་རུབ་གི་འདུག་བ། དེ་ཉི་མའི་འོད་ཟེར་ཁ་ཕྱེ་ཐུབ་ཀྱི་རེད་བ། ད་མེ་ཏོག་གི་ཁོ་རང་རང་དབྱེ་བ་དེ་འདྲ་ཞིག་རེད་བ། དེ་ཙང་ཀླུ་སྒྲུབ་ཀྱི་གཞུང་ལུགས་དེ་ཡིན་ན་མེ་ཏོག་ཀུ་མུ་ད་དང་ཀུ་མུ་ད་ཡི་ཚལ་དང་གཅིག་པ་རེད་ཟེར། ཚལ་ཟེར་དེ་མེ་ཏོག་དེ་གཅིག་གཉིས་ཙམ་ཡོད་པ་མ་ཡིན་པ་བས་གླིང་ག་འདྲ་མོ་དེ་མེ་ཏོག་གང་དེ་ཁེ་ཨོ་དེ་འདྲ་གཅིག་སྐྱེས་ལས་འགྲོ་བ་དང་གཅིག་པ་རེད། དེ་ལྟ་བུ་དེ་ཡིན་ན། དེ་ལ་དེ་ནས་དྲི་མེད་མཁྱེན་པའི་དཀྱིལ་འཁོར་གྱིས་ཟེར། དྲི་མ་མེད་པའི་དཀྱིལ་འཁོར་གྱི། དཀྱིལ་འཁོར་དེ་ཡིན་ན་ཟླ་བའི་འོད་ཟེར་དེ་ཡིན་པ་རེད། དེ་ཡང་དཀྱིལ་འཁོར་རྒྱན་ཟེར་དེ་ཀོ་ལ་ཟླ་བའི་དེ་ཡང་ཚེས་པ་15་གི་ཟླ་བ་དེ་དཀྱིལ་འཁོར་རྒྱས་པ་རེད་བ། ཟླ་བ་ཉ་གང་བ་དེ་རེད་བ། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས་ཟེར་དེ་ཀོ་ལ་ཚེས་པ་15་གི་ཟླ་བ་ཉ་གང་བ་དེ་ལ་གོ་དགོས། ཚེས་པ་15་གི་ཟླ་བ་ཉ་གང་བ་དེ་ཡིན་ན་ཕྱོགས་ཐམས་ཅད་ནས་ཉ་གང་བ་བྱས་ནས་དེའི་འོད་ཟེར་དེ་ཡང་མེ་ཏོག་ཀུ་མུ་ད་ལས་འོད་ཟེར་ཕྱོགས་ཐམས་ཅད་ནས་འཕོ་འོང་དགོས་རེད་བ། དེ་ཕྱོགས་ཐམས་ཅད་ནས་འཕོ་འོང་དེ། དེ་ལྟ་བུ། ཟླ་བའི་འོད་ཟེར་འཕོ་བ་ལ་བརྟེན་ནས་མེ་ཏོག་ཀུ་མུ་ད་དེ་ཁ་འབྱེད་བྱས་ནས། ཁ་འབྱེད་དེ་ཀོ་ལ་མེ་ཏོག་ཡག་པོ་ཡོད་པ་དང་མེ་ཏོག་དེ་ལ་ལོངས་སྤྱོད་རྒྱུ་ཡོད་པ་དེ་འདྲ་ཡི་ཆགས་ཀྱི་རེད་བ། གསུང་རབ་མཁའ་ལ་ཐོགས་མེད་འགྱུར་ཟེར་དེ་ཀོ་ལ་ད་ཟླ་བའི་དེ་ཚེས་པ་15་གི་ཟླ་བ་དེ་ནམ་མཁའ་ནང་འགྲོ་གི་རེད་བ། ནམ་མཁའ་བར་སྣང་ནང་འགྲོ་དེ་ཀོ་ལ་ནམ་མཁའ་བར་སྣང་ནང་བཀག་གི་ཡོད་མ་རེད། ཁོ་ཐོགས་མེད་དུ་འགྱུར་ཐུབ་ཀྱི་རེད་བ། དེ་ནང་བཞིན་བྱས་བྱས་ནས་ཀླུ་སྒྲུབ་ཀྱི་ལུང་དེ་ཡིན་ན་ནི། ཀླུ་སྒྲུབ་ཀྱི་གཞུང་ལུགས་དེ་ཡི་རྗེས་སུ་འབྲང་བྱས་ནས་རྩོད་པ་ཡིན་ན་རང་གི་བློ་གྲོས་དེ་ཡིན་ན་ཟླ་བའི་འོད་ཟེར་ནང་བཞིན་བྱས་ནས་གསུང་རབ་ཀྱི། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ནམ་མཁའ་དང་མཉམ་པ་དེ་ལ་ནི་ཕར་ཚུར་ག་པར་ཡིན་ནའི་འགྲོ་ཆོག་གི་གུ་ཡངས་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་སྤུ་སུ་དོག་པོ་བྱས་ནས་བཀག་བསྡད་དེ་འདྲ་མ་ཡིན་པ། དཔེར་ན། གྲུབ་མཐའ་འོག་མ་རྣམས་ཀྱི་ལུང་ལས་འབྱུང་བ་དེ་ཡིན་ཟེར་ན་ནི་གསུང་རབ་མཁའ་ལ་ཐོགས་མེད་དུ་འགྱུར་ཐུབ་ཀྱི་མེད་པ་རེད། གསུང་རབ་མཁའ་ལ་ཐོགས་མེད་དུ་འགྱུར་མ་ཐུབ་པ་རེད། ག་རེ་རེད་ཟེར་ན། དེ་བཞིན་གཤེགས་པའི་གི་ཉན་ཐོས་མཐར་ཐུག་ཉན་ཐོས་མཐར་ཐུག་ཤཱཀྱའི་མདོ་སྡེ་རིན་པོ་ཆེ་ལས་བསྟན་བཞག་མཁན་དེ་ཡིན་ན་གྲུབ་མཐའ་རང་རང་གི་འདོད་པ་ལྟར་གྱི་དགོངས་པ་རེ་བཀྲལ་འོང་སྟེ། དེ་བཞིན་གཤེགས་པ་རང་གི་དགོངས་པ་དང་འགལ་འགྲོ་གི་རེད་བ། དེ་འགལ་འགྲོ་དེ་དེ་ཡང་མེད་འགྲོ། སངས་རྒྱས་ཀྱིས་ནི་དེ་འདྲ་གསུངས་ཤག་ཁོ་རང་ཚོ་གིས་དེ་འདྲ་བྲིས་ཤག་དེ་ཡང་མེད་འགྲོ་ཟེར་ན་ཐེ་ཚོམ་གྱི་དྲ་བ་ནང་དུ་ཚུད་ཅིང་བསྡད་མ་གཏོགས་ཐག་ཆོད་པོ་དེ་ཡོང་གི་མེད་པ་རེད། དེ་ཡིན་ཙང་ནམ་མཁའ་ལ་ཐོགས་མེད་དུ་རྒྱུ་བ་ནང་བཞིན་བྱས་ནས་གསུང་རབ་ཐམས་ཅད་ལ་རང་གི་བློ་གྲོས་དེ་ཐོགས་པ་མེད་པར་འཇུག་ཐུབ་ཀྱི་མེད་པ་རེད། དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལུགས་མེ་ཏོག་ཀུ་མུ་ད་ཚལ་དང་འདྲ་བ་དེ་ལྟ་བུ་ལ་བརྟེན་པ་ཡིན་ན། གསུང་རབ་ཚང་མ་ཐམས་ཅད་ལ་རང་གིས་འཇུག་ཐུབ་ཀྱི་འདུག་ཟེར། གསུང་རབ་མཁའ་ལ་ཐོགས་མེད་རྒྱུ། ཨ་ནི་མཐར་འཛིན་གཉིས་ཀྱི་མུན་པ་སེལ་རེད་ཟེར། དེ་ལྟ་བུ་དེ་ནི་ཡོད་མཐའ་དང་མེད་མཐའ་ལ་སོགས་པ། ཡོད་མཐའ་ཟེར་མཁན་དེ་ང་ཚོ་སྒྲོ་འདོགས་ཀྱི་མཐའ་དེ་རེད་བ། མེད་མཐའ་ཟེར་ས་སྐུར་འདེབས་ཀྱི་མཐའ་དེ་རེད་བ། ད་རྟེན་འབྱུང་ཟབ་མོ་ཟེར་མཁན་དེ་རྟེན་འབྱུང་སྟོང་པ་ཟེར་དེ་བཤད་པ་ཙམ་གྱིས་དེ་ནས་སྣང་བ་རྟེན་འབྲེལ་དང་སྟོང་པ་རྟེན་འབྲེལ་ཟེར་གཉིས་བཤད་དགོས་རེད་བ། རྟེན་འབྲེལ་དེ་ལ་སྣང་བ་རྟེན་འབྲེལ་དང་སྟོང་པ་རྟེན་འབྲེལ་ཟེར་གཉིས་བཤད་དགོས་རེད་བ། སྣང་བ་རྟེན་འབྲེལ་ཟེར་མཁན་དེ་ག་རེ་རེད་ཟེར་ན་ང་རང་ཚོ་སྤྱིར་ཀུན་རྫོབ་ཀྱི་ཆོས། ཀུན་རྫོབ་ཀྱི་ཆོས་གང་ག་ནི། དབང་པོ་མངོན་སུམ་ཚང་མ་ཐམས་ཅད་ལ་སྣང་ཐུབ་མཁན་དེ་འདྲ་དང་། ཡང་ན་ཡང་སོ་སོ་སྐྱེ་བོ་རྣམས་ཀྱི་ཐ་སྙད་པའི་བློ་ལ།